བཀྲ་ཤིས་བདེ་ལེགས། དེ་རིང་འདིར་གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་དུ། དགའ་ལྡན་ཕོ་བྲང་ཁྱབ་ཁོངས་ཏཱ་ལའི་མི་སྒེར་རྩིས་ངོས་ནས། ཇི་ལྟར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ཇི་ལྟར་གསོལ་བ་བཏབ་པ་ནང་བཞིན། ཨ་ནི་ས་གནས་འགོ་འཛིན་རྣམས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགྲུབ་པ་ལ་དམིགས་བསལ་གྱི་ཞབས་འདེགས་གང་དང་གང་ཞུ་དགོས་ཡོད་དམ་ཞེས་བརྗོད་གཞིའི་ཐོག་ལ་བཀའ་སློབ་གསུང་བཤད་གནང་ཕེབས་པ་དང་། རང་རེའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་དཔལ་ལྡན་ནང་སྲིད་དྲུང་ཆེས་གཙོས་པའི་ས་གནས་འགོ་འཛིན་རྣམ་པ་དང་ནང་བཞིན་ནང་སྲིད་ལས་ཁུངས་ཀྱི་སྲི་ཞུ་བ་ལས་བྱེད་ཆ་ཚང་འདིར་ཕེབས་པ་ལ་ངས་ཏཱ་ལའི་མི་སྒེར་རྩིས་ཚབ་ཞུས་ནས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། གང་ཞིག་སྲིད་ཞི་མཚུངས་པ་ཡི། ཆོས་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞི་མཚུངས་པ་དེར་འདུད། གོང་ས་སྐྱབས་མགོན་འཇམ་དབྱངས་པ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདིར་ཚོགས་འདུ་ལ་ཕེབས་པའི་དགེ་འདུན་པ། ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ཡོད་པའི་མཛད་གཙོ་རྣམ་པ། ས་གནས་ཁག་ནས་ཕེབས་པའི་ས་གནས་འགོ་འཛིན་རྣམ་པ། གོང་ས་སྐྱབས་མགོན་ཆེན་པོའི་དཔེ་མཛོད་དང་ཡིག་ཚགས་ཀྱི་ཕྱག་ལས་གནང་མཁན་ཚང་མ་ལ་ཡ། ཐོག་མ་དེ་ངས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་གློ་བུར་ཅིག་ལ་ཡ། ཁ་སང་ཉི་མ་ཁ་ཤས་སྔོན་ནས། ཕྱི་ཟླ་14པའི་ཚེས་པ་9ཉིན་མོ་དེ། ཉིན་རྒྱབ་ལ་ཡང་དེ། ཕྱོགས་མཐའ་ནས་ཕེབས་པའི་ས་གནས་འགོ་འཛིན་རྣམ་པ་ཚོ་ལ། བགྲོ་གླེང་ཅིག་ཞུ་དགོས་རེད་ཟེར་ནས། ལྗགས་ལན་གནང་སོང་། ང་དེ་ཆ་ཡུ་རོབ་དང་ཧྥ་རན་སི་ནས་ཡོང་པའི་མི་དེ་འདྲ་ཁ་ཤས་མཉམ་དུ་ལ་བགྲོ་གླེང་ཅིག་འགྲོ་བཞིན་པ་རེད། ཡིན་ནའི་འདི་དགེ་རྩའི་ངོས་ནས་ཏཱ་ལའི་བླ་མའི་དགེ་རྩའི་ངོས་ནས་གོ་སྒྲིག་ཞུས་པའི་དེ་གནད་འགག་ཆེན་པོ་ཡིན། ངེས་པར་བྱུང་དགོས་རེད་གསུངས་འདུག་དམིགས་བསལ་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་ངས་གསལ་འདེབས་ཞུ་ཡག་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་ལོ་ན་ཚོད་རྒན་པ་ར་བྱུང་ཙང་ཅིག་ཅང་ཐུགས་རེ་གནང་ཡིན་པ་རེད། བྱས་ཙང་ད་རིང་འདིར་ཁྱུག་ཙམ་བཅར་ཡག་འདུག་ཟིན། ཚང་མས་གསལ་པོ་ཅིག་མཁྱེན་དགོས་ཡ་ཅིག་ལ་ཡ། ང་ད་ལས་དོན་ཚང་མའི་ཐོག་ནས་ན་ཚོད་བབ་ཀྱི་རྒན་ཡོལ་ཐོན་བྱས་ད་ད་ལྟའི་གནས་སྐབས་ལ་དམིགས་བསལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་འགན་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་ད་ལྟ་ངས་འདིར་ཞུས་པའི་སྐད་ཆ་དེ་ཚོ་ཡང་གང་ཟག་སྒེར་གཅིག་གི་བསམ་ཚུལ་རང་རེད་མ་གཏོགས། སྒྲིག་འཛུགས་དང་ཚོགས་པ་སྡེ་ཚན་རུ་གང་གི་དགོངས་ཚུལ་མཚུངས་ཀྱི་ཡོད་པ་ཅིག་མ་རེད། བྱས་ཙང་དེ་མི་སྒེར་གཅིག་གི་གཏམ་བཤད་ཡིན་པ་ལ་ཡ། ཆ་འཇོག་གནང་དགོས་རེད་ཟེར་ནས་འདུག་ཞུ་ཡ་ཡིན། ད་བརྗོད་གཞི་དེ་དངོས་གནས་གལ་ཆེན་པོ་རེད། གོང་ས་སྐྱབས་མགོན་ཆེན་པོའི་དགོངས་གཞི་འགྲུབ་པ་ལ་ཡ། ས་གནས་འགོ་འཛིན་རྣམ་པས་དམིགས་བསལ་ཞབས་འདེགས་གང་དང་གང་གནང་དགོས་ཀྱི་ཡོད་ཟེར་ཡ་དེ། ད་ཚང་མས་མ་གཞི་འདི་ཐོག་ལ་དགོངས་པ་མ་བཞེས་པ་དང་མ་ཕྱིན་པ་དེ་འདྲ་དེ་ཡོད་མདོག་ཁ་པོ་མ་རེད་དེ། ཡིན་ན་ཡང་གལ་པོ་ཆེ་ལ་གནད་དོན་གྱི་ཚུལ་དུ་གསལ་འདེབས་མདོར་བསྡུས་ཞུས་པ་ཡིན་ན། ང་རང་ཚོ་འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་མི་རིགས་གཞན་དང་མ་འདྲ་བའི་དམིགས་བསལ་གྱི་མི་རིགས་གཅིག་དང་། མི་རིགས་དེའི་གནས་ཡུལ་གྱི་ས་ཆ་དེ་སའི་གོ་ལ་འདིའི་ཧ་ཅང་གི་མཐོ་སྒང་ལ་ཆགས་པའི་མཐོ་སྒང་གི་ཐང་སྟེང་ཅིག་ཆགས་ཀྱི་ཡོད་རེད། ད་འཇིག་རྟེན་འདིའི་ནང་ལ་ལྷོ་ཡི་མཐའ་དང་། འཇིག་རྟེན་སའི་གོ་ལ་འདིའི་ནང་ལྷོ་ཡི་མཐའ་དང་བྱང་གི་མཐའ། ད་བོད་དེ་མཐའ་གསུམ་པ་རུ་ཅིག་བརྩིས་ནས་ཐུགས་བརྩི་གི་ཡོད་རེད། དེ་ཡིན་ཙང་ས་གནས་ཁྱད་པར་ཅན་ཅིག་བྱས། ད་ས་གནས་ཁྱད་པར་དང་ཅན་དེའི་ནང་ལ་འཚོ་ཞིང་གནས་པའི་མི་རིགས་དེ་མི་རིགས་ཁྱད་པར་ཅན་ཅིག་རེད། མི་རིགས་ཁྱད་པར་ཅན་ཞུ་དུས་སྐབས་ལ་མི་རིགས་གཞན་པ་ལས་ཐ་དད་པའམ་མི་འདྲ་བ་རབ་ཅིག་དང་ཁྱད་དུ་འཕགས་པ་ཅིག་གཞན་དག་ལས་ང་ཚོ་ཡག་གི་ཡོད་དེ་ཞུ་གི་ཡོད་མ་རེད། འགྲོ་བ་མི་ཟེར་མཁན་དེ་ཚང་མ་ལ་ གཅིག་པ་རང་རེད་མ་གཏོགས། ཁ་ཤས་ཡག་ག་དང་ཁ་ཤས་སྡུག་ག་གང་ཡང་ཡོད་མ་རེད། ཡིན་ནའི་མི་ཚང་གཅིག་གི་མི་ཡིན་པ་ཡིན་ནའི། མི་ཚང་དེའི་ནང་གི་སྤུན་ཀྱག་རྒན་གཞོན་སོ་སོ་ལ་ཡ། ཁ་ཤས་ལ་ནང་གི་འགན། ཁ་ཤས་ལ་ཚོང་གི་འགན། ཁ་ཤས་ལ་ཕྱི་ལོགས་འགན། ཁ་ཤས་ལ་སྤུ་གུ་ལྟ་ཡ་འགན་ལ་སོགས་པ་ད་སོ་སོ་སོའི་ལས་འགན་ཡོད་པ་ནང་བཞིན། ང་ཚོ་བོད་མི་རིགས་དེ་ལ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་དམིགས་བསལ་གྱི་འགན་ཁུར་ཡོད་པའི་མི་རིགས་ཅིག་ཆགས་བསྡད་ཡོད་རེད། ཆགས་པ་ནང་བཞིན། འདས་པའི་ལོ་1300 400་ཅིག་གི་རིང་ལ་ཡ་ང་ཚོའི་ལས་འགན་དེ་འཐུས་ཤོར་མེད་པ་བྱས་ནས། ད་སྐབས་རེ་སྐབས་རེ་མཐོ་དམན་རིམ་རེ། མཐོ་དམན་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་མ་གཏོགས་པའི། དངོས་པོའི་ཐོག་ལ་ཡ་ཞེ་དྲག་གི་འཐུས་ཤོར་ཕྱིན་པ་དེ་འདྲས་མེད་པའི་བཟོ་འདྲ་ཅིག་རེད། བྱས་ཙང་མི་རིགས་ཡོངས་རྫོགས་ཀྱི་ནུས་པ་ཐམས་ཅད་སྤུངས་ས་དེ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་སྤྱི་དང་། ལྷག་པར་དུ་ཡང་ཐེག་པ་ཆེན་པོའི་བསྟན་པ། གསང་སྔགས་དང་འབྲེལ་བའི་བསྟན་པ། ད་བོད་ལ་དར་ནང་བཞིན་བྱེད། ད་ང་རང་ཚོའི་མཇལ་རྒྱུ་མེད་པའི་ཨུ་རྒྱན་གྱི་ཡུལ་དང་ཤམྦྷ་ལའི་ཡུལ་ཟེར་ཡ་དེ་འདྲའི་དག་པའི་ཞིང་དེ་འདྲའི་ཡོད་རེད། ད་དེ་ཚོ་ནང་ལ་བསྟན་པ་ས་དར་རྡོ་དར་ཡིན་གྱི་རེད་མ་གཏོགས་གཞན་འཇིག་རྟེན་གྱི་ཆོས་གཞན་པ་དང་བསྡུར་ཡིན་ན་བོད་ལ་བསྟན་པ་དར་ནང་བཞིན་བྱེད། ཐེག་པ་ཆེ་ཆུང་སྔགས་དང་བཅས་པའི་བསྟན་པ་ཡོངས་རྫོགས་དར་ར་ཅིག་དཀོན་པོ་རེད། ས་གནས་འགའ་ཤས་ལ་གནས་བརྟན་སྡེ་པའི་བསྟན་པ་རྐྱང་པ་དར་བ་དང་། ས་གནས་འགའ་ཤས་ལ་ཐེག་པ་ཆེན་པོ་ཡོད་པ་ཡིན་ན་ཡང་། ཐེག་པ་ཆེན་པོའི་ནང་ཚན་གྱི་མདོ་སྡེ་བྱེ་བྲག་པ་རེ་ཟུང་མ་གཏོགས་སྔགས་ཀྱི་བསྟན་པ་མ་དར། སྔགས་ཀྱི་བསྟན་པ་དར་ས་ཡིན་ན་ཡང་། ཡང་བྱ་རྒྱུད་དང་སྤྱོད་རྒྱུད་ཀྱི་རྒྱུད་སྡེ་རེ་ཟུང་རེ་ཟུང་དར་མ་གཏོགས། རྒྱུད་སྡེ་བཞིའི་བསྟན་པ་ཡོངས་རྫོགས་པ་མ་དར། དེ་འདྲའི་ཤ་སྟག་ཞིག་ཆགས་བསྡད་པ་རེད། ད་བོད་ཀྱི་ཡུལ་དེ་དམིགས་ཀྱིས་བཀར་ནས་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས། སངས་རྒྱས་ཀྱི་བསྟན་པ་གནས་ས་ཀྱི་ཡུལ་ཅིག་ཡིན་པ་དང་། དེའི་ནང་གི་འགྲོ་བ་དེ་ཚོ་དེ་ཆ་ཚང་བསྟན་པའི་ཞབས་འདེགས་ལ་ཡ། བསྟན་པའི་ཞབས་འདེགས་ཞུ་དུས་སྐབས་ལ་བཤད་སྒྲུབ་བྱེད་ཡ་དེ་རེད། ཐོས་བསམ་བྱེད་ཡ་དང་སྒོམ་སྒྲུབ་ཉམས་ལེན་བྱེད་ཡ། འོ་དེ་བྱེད་ཡ་གི་དོན་དག་ལ་ཡ་དམིགས་ཀྱིས་བཀར་ནས། ཆ་ཚང་གི་ནུས་པ་བཏང་ཐུབ་པ་ཅིག་ཡོང་ཡག་གི་ས་གནས་ཆགས་ཡོད་པ་ཡིན་ཙང་། ད་ལྟའི་གནས་སྐབས་ལ་ཡིན་ན་ཡང་། སངས་རྒྱས་ཀྱི་བསྟན་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ལྔ་བརྒྱ་ཕྲག་དྲུག་པའི་ནང་ལ་འགྲོ་གི་ཡོད་རེད། ལྔ་བརྒྱ་ཕྲག་10འི་ནང་ནས། ད་ལྔ་བརྒྱ་ཕྲག་དྲུག་པ་ཟེར་དུས་སྐབས་ལ་ད་དུང་ཡང་ལོ་2500་ལྷག་ཙམ་ཅིག་ལོ་2500་མ་ཟིན་ཙམ་ཅིག་ད་ལྟ་བསྟན་པའི་གནས་ཚད་མ་རྫོགས་པ་ཡོད་རེད། དེའི་རིང་ལ་ཡང་བོད་པས། ད་ང་ཚོའི་མི་ཚེ་འདིའི་ཉམས་མྱོང་ནང་ལ་ཡོད་པ་ནང་བཞིན། འདས་པའི་ལོ་60འི་རིང་ལ་འཇིག་རྟེན་ཡོངས་རྫོགས་ལ་ཡ་བོད་བརྒྱུད་ནང་བསྟན་གྱི་བསྟན་པ་ཁྱབ་སྤེལ་དེ་ང་ཚོ་བོད་མི་རིགས་ཀྱིས་དགའ་བསུ་བྱས་ཡོད་རེད། དེ་དང་མཚུངས་པ་ཅིག་གིས་ད་ཡོང་རྒྱུ་འདས་པའི་ལོ་1000་ལྷག་ཅིག་རིང་ལ་ཡང་ང་ཚོ་ལས་འགན་དེ་མུ་མཐུད་ནས་སྒྲུབ་དགོས་ཡ་ཆགས་བསྡད་ཡོད་པ་ཡིན་ཙང་། ང་ཚོའི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དམིགས་བསལ་བ་དེ་ང་རང་ཚོས་ངོས་ཟིན་པ་ཞིག་དང་དེ་སྒྲུབ་ཐུབ་པ་བྱེད་དགོས་ཡ་ཅིག་ཡིན་དུས་སྐབས་ལ་ཡ་དེའི་སྐོར་ལ་དགོངས་པ་བཞེས་དགོས་ཡ་དེ། ང་རང་ཚོ་ལ་ཡ་དམིགས་བསལ་གྱི་ལས་འགན་ཅིག་ཡོད་བསམ་པའི་ཚོར་བ་དེ་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་སྒྲུབ་པ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་བཞེད་དང་མཐུན་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། ད་དེའི་རྒྱུ་མཚན་ག་རེ་རེད། བོད་པ་ཚོས་ཆོས་དང་སྤྱི་ཚོགས། འཇིག་རྟེན་གྱི་བྱ་བ་ག་འདྲ་བྱས་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་ལ་ལྟོས་དགོས་ཡ་དང་། རྒྱལ་བ་རིན་པོ་ཆེ་ལ་བརྟེན་དགོས་ཡ་དང་། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་དང་ལམ་སྟོན་དེ་མེད་དུ་མི་རུང་བ་ཅིག་ཡིན་དགོས་ཡ་གི་རྒྱུ་མཚན་དེ་ང་ཚོས་གསལ་པོ་བྱས་ནས་མཁྱེན་གྱི་ཡོད་ཤག་རེད། མཁྱེན་དགོས་ཡ་རེད་པ་ཅིག་རེད། གང་ཡིན་ཟེར་ན། བོད་ཀྱི་ལྗོངས་འདི་ཐོག་མ་མི་ཡི་འགྲོ་བ་སྤེལ་བ་ནས་བཟུང་སྟེ་སངས་རྒྱས་ཀྱི་བསྟན་པ་རྒྱ་ཆེར་མ་ཕྱིན་གྱི་བར་དུ། བོད་མི་རིགས་ཀྱི་དོན་དག་ཡོངས་སུ་རྫོགས་པ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་དམིགས་བསལ་གྱི་ཐུགས་འགན་བཞེས་ནས་བསྒྲུབས་ཡོད་པ་ཅིག་རེད། བོད་དེ་སངས་རྒྱས་ཀྱི་བསྟན་པའི་འབྱུང་ཁུངས་ཆགས་དགོས་ཡ་དེ་སྤྱན་རས་གཟིགས་ཀྱིས་བདག་ཏུ་བཟུང་བའི་གདུལ་ཞིང་ཁྱད་པར་ཅན་ཅིག་ཡིན་ཙང་། དེའི་དབང་གིས་བསྟན་པའི་བྱ་བ་ཆེན་པོ་བྱེད་མཁན་ཆགས་དགོས་ཡ་དེ་དེ་འདྲ་ཅིག་རེད། སྤྱིར་བཏང་རྣམ་འདྲེན་བཞི་པ་ ད་ལྟ་ནས་ལོ་2550་ང་གྲངས་ཀྱི་འདས་པའི་སྔོན་ལ་ཡ། རྒྱ་གར་གྱི་ཡུལ་ལ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་དངོས་སུ་མཆོག་གི་སྤྲུལ་སྐུ་མཛད་པ་ཅན་དེ་ཕེབས་པའི་སྐབས་ལ་ཡ། རྒྱ་གར་ནང་ལ་ས་ཁུལ་འདྲ་མིན་ལ་ཞབས་ཕྱི་བཅར་བ་རེད། རྒྱ་གར་ཕྱི་ལོགས་ལ་ཤྲི་ལང་ཀ་ལ་སོགས་པ་དེ་འདྲའི་ནང་ལ་སྟོན་པའི་ཞབས་ཕྱི་བཅར་བའི་བྱུང་བ་ཡོད་རེད། ད་བོད་ཀྱི་ནང་ལ་ས་ཆ་ཡོངས་རྫོགས་ལ་སྟོན་པའི་དངོས་སུ་ཞབས་ཕྱི་བཅར་བའི་བྱུང་བ་ཡོད་མ་རེད་དེ། ཡིན་ནའི་འདུལ་བ་ལུང་དང་རྒྱུད་སྡེ་ཁ་ཤས་ཀྱི་ནང་ལ། ཡུམ་སྒྱུ་མ་ལྷ་མཛེས་ཀྱི་སྐུ་ཕྱིས་དེ་བདེན་པ་ལ་འགོད་པའི་ཆེད་དུ། བཅོམ་ལྡན་འདས་དབྱར་ཟླ་བ་གསུམ་གྱི་རིང་ལ་33་གྱི་ལྷ་གནས་ལ་བཞུགས་པའི་བྱུང་བ་ཅིག་ཡོད་རེད། 33་གྱི་ལྷ་གནས་ལ་བཞུགས་རྗེས་དབྱར་ཟླ་བ་གསུམ་ཞལ་བཞེས་གནང་། དེ་ནས་དབྱར་ཟླ་བ་གསུམ་ཚར་བའི་རྗེས་ལ་ཡ། དབྱར་གནས་གྲོལ་བའི་ཉིན་མོ་དེ་ལྷ་ལས་བབས་པའམ། དབྱར་གནས་གྲོལ་ནས་བདུན་ཕྲག་གཅིག་གི་རྗེས་ལ་ལྷ་ལས་བབས་པ། ལྷ་བབས་དུས་ཆེན་ཟེར་ང་ཚོ་ནམ་རྒྱུན་ད་ཁ་སང་ཉི་མ་ཁ་ཤས་སྔོན་ལ་ལྷ་བབས་དུས་ཆེན་སྲུང་བརྩི་ཞུས་ཚར་ཟིན་པ། འཕགས་པ་གནས་བརྟན་པའི་སྡེ་པས་ལྷ་བབས་དུས་ཆེན་འདི་ཁ་སང་བོད་ཟླ་9་པའི་ཚེས་པ་15་ཉིན་མོ་དེ་བརྩི་གི་རེད། གང་ཡིན་ཞེ་ན་དེ་ཉིན་མོ་དེ་དགག་དབྱེ་གི་དུས་ཚོད་དུ་འཁེལ་ཡོད་རེད་པ། དབྱར་ཟླ་བ་གསུམ་ཚང་ནས་དགག་དབྱེ་བྱས་པ་དང་ཆབས་ཅིག་ཏུ་བཅོམ་ལྡན་འདས་མི་ཡུལ་ལ་ཕེབས་པ་ཡིན། མི་ཡུལ་ལ་ཕེབས་ས་དེ་ཟངས་དཀར་ས་ཟེར་ཡ་ད་དེ་རིང་སང་ཉིན་ཡུ་པི་གི་ནང་ལ་ཡོད་པ་དེ་རེད། དེ་ལ་ལྷ་ལས་བབས་པ་དང་། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་སྲོལ་བྱས་དུས་སྐབས་ལ་ཡ། དགག་དབྱེ་གནང་ནས་སྦྱོང་རྒྱུད་ཀྱི་རིམ་པ། བདུན་ཕྲག་གཅིག་ལྷ་ཡུལ་ལ་བཞུགས་བྱས་ནས་དགག་དབྱེ་ཟིན་པའི་བདུན་ཕྲག་གཅིག་གི་རྗེས་ལ། བོད་ཟླ་9་པའི་ཚེས་པ་22་ཉིན་མོ་དེ་ལྷ་ལས་བབས་པའི་དུས་ཆེན་དེ་སྲུང་བརྩི་ཞུ་བ་རེད། བྱས་ཙང་ཟླ་བ་གསུམ་གྱི་རིང་ལ་སངས་རྒྱས་33་ལ་དབྱར་བཞུགས་པའི་སྐབས་ལ་ཡ། མི་ཡི་ཟས་ཀྱི་བསོད་སྙོམས་གནང་ས་དེ་སྟོད་གངས་རི་ལ་ཕེབས་པ་རེད། ད་དེ་ཕལ་ཆེར་གངས་ཅན་གྱི་ལྗོངས་མཚོ་མ་དྲོས་པ་དེ་ཚོ་ད་འདུལ་བའི་ལུང་གི་ནང་ལ་ཡོང་ཡ་ཅིག་རེད། དེའི་གཡས་གཡོན་ནས་ཡ་བསོད་སྙོམས་ལ་ཕེབས་པའི་ལམ་སྲོལ་ཡོད་པ་ཅིག་རེད། བྱས་ཙང་བོད་ཀྱི་མཁས་པ་སྔ་མ་དེ་ཚོ་གིས་གངས་རི་གི་ཕྱོགས་བཞི་ལ་ཡ་སྟོན་པ་དངོས་སུ་བྱོན་པའི་ཞབས་རྗེས་ཡོད་རེད་ཟེར་ནས་དེ་འདྲའི་གསུང་མཁན་ཡང་བྱུང་བ་རེད། གང་ལྟར་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་དང་ཞབས་ཀྱིས་བཅགས་པའི་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བོད་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་འགྱུར་སྟངས་རབ་ག་འདྲ་རེད་ཟེར་ན། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་རིང་པོར་མ་ལོན་པ་ལ་ཡ། རྡོ་རྗེ་གདན་ནས་རྒྱལ་པོའི་ཁབ་ལ་ཡར་ཕེབས་པ་རེད། རྒྱལ་པོའི་ཁབ་ལ་ཐོག་མ་ཕེབས་པའི་སྐབས་ལ་ཡུལ་སྨད་ཚལ་ཟེར་ཡ་དེ་ད་སྨྱུག་མ་གི་ཚལ་ཟེར་ཡ་རེད། ང་ཚོ་བོད་སྐད་ནང་ལ་ཡུལ་སྨད་ཚལ་ཟེར། སངས་རྒྱས་ནས་རིང་པོར་མ་ལོན་པ་ལ་ཡ། དེ་ནས་སངས་རྒྱས་ནས་རིང་པོར་མ་ལོན་པ་རབ་རེད། ད་སངས་རྒྱས་ནས་བདུན་ཕྲག་བདུན་གྱི་རིང་ལ་ཡ། རྡོ་རྗེ་གདན་ལ་བཞུགས་པ་རེད། བདུན་ཕྲག་བདུན་གྱི་རྗེས་ལ་དེ་ནས་ཝཱ་ར་ཎ་སི་ལ་ཕེབས་པ་རེད། བྱས་ཙང་ཝཱ་ར་ཎ་སི་ལ་ཕེབས་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་དེ་གནས་བརྟན་སྡེ་པས་བོད་ཟླ་6་པའི་ཚེས་པ་15་ལ་བརྩི་གི་རེད། གང་ཡིན་ཞེ་ན་བོད་ཟླ་6་པའི་ཚེས་པ་4་བར་དུ་རྡོ་རྗེ་གདན་ལ་བཞུགས། ཚེས་པ་4་ནས་15་བར་དུ་རྡོ་རྗེ་གདན་ནས་ཝཱ་ར་ཎ་སི་ལ་ཕེབས་པའི་ལམ་གྱི་དུས་ཚོད་དུ་བྱས། ཚེས་པ་15་ཉིན་མོ་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བ། ང་ཚོའི་གཞི་ཐམས་ཅད་ཡོད་སྨྲ་བའི་ལུགས་ལ་ཡ་ཚེས་པ་4་ཉིན་མོ་དེ་རང་ཆོས་འཁོར་བསྐོར་བའི་དུས་ཆེན་བརྩི་བ་རེད། བདུན་ཕྲག་བདུན་རྫོགས་ནས། ཆོས་ཀྱི་འཁོར་ལོ་བསྐོར་བའི་རྗེས་ལ་ཝཱ་ར་ཎ་སི་ལ་རྒྱུན་རིང་པོ་བཞུགས་ཡོད་མ་རེད། མ་བཞུགས་པ་ཕྱིན་ནས་ཕར་ཕྱིར་ལོག་གནང་། རྡོ་རྗེ་གདན་ལ་ཕྱིར་ལོག་གནང་། རྡོ་རྗེ་གདན་ནས་ཡར་བྱ་རྒོད་ཕུང་པོ་རི་རང་ལ་ཕེབས་ཡོད་མ་རེད་དེ། རྒྱལ་པོའི་ཁབ་ལ་ཕེབས་ནས་རྒྱལ་པོའི་ཁབ་ཀྱི་ཉེ་འགྲམ་གྱི་ཡུལ་སྨད་ཚལ་ད་དེ་རིང་སང་ཉིན་ལྡུམ་ར་ཅིག་མཇལ་རྒྱུ་ཡོད་རེད། བྱ་ཀ་ལན་ད་ཀ་གནས་པ་ཞེས་པའི་ལྡུམ་ར་དེའི་ནང་ལ་བཞུགས་པའི་སྐབས་ལ་ཡ། ད་ཐེག་ཆེན་པའི་ལུགས་བྱས་པ་ཡིན་ན། ཉན་ཐོས་པའི་ལུགས་བྱས་པ་ཡིན་ན། དགེ་སློང་བརྒྱ་ཕྲག་གཅིག་དང་13་ཡས་མས་ཅིག་ད་འཁོར་ལ་ཡོད་རེད། ཐེག་ཆེན་པའི་ལུགས་ལ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་ཚོགས་མང་པོ་ཅིག་གི་མཉམ་དུ་ལ་ཡོད་ཞིག་ཉེ་བའི་སྲས་ཆེན་བརྒྱད་ཀྱིས་མཚོན་པའི་བྱང་ཆུབ་སེམས་དཔའི་འཁོར་མང་པོ་ཡོད་པ་ཞིག་རེད། བྱས་ཙང་ཡུལ་སྨད་ཚལ་ལ་བཞུགས་པའི་སྐབས་ལ་ཡ། སངས་རྒྱས་ཀྱིས་འཛུམ་པ་ཅིག་མཛད་པ་རེད། བཞད་མོ་ཅིག་བཞད་པ་རེད། སངས་རྒྱས་ཀྱིས་བཞད་མོ་བཞད་པའི་སྐབས་ལ། ཀུན་དགའ་བོ་དང་མོའུ་འགལ་དང་ཤཱ་རིའི་བུ་ལ་སོགས་པ་གང་ཡང་རུང་བ་ཅིག་གིས་སངས་རྒྱས་ཀྱིས་བཞད་མོ་བཞད་པའི་རྒྱུ་མཚན་དེ་བཀའ་འདྲི་ཞུ་དགོས་རེད། ཡང་ན་བྱང་ཆུབ་སེམས་དཔའ་ཞིག་བཀའ་འདྲི་ཞུ་དགོས་རེད། བྱས་ཙང་སྟོན་པ་ཡུལ་སྨད་ཚལ་ལ་བཞུགས་པའི་སྐབས་ལ་ཡ། ཞལ་འཛུམ་པ་མཛད། ཞལ་འཛུམ་པ་མཛད་པའི་སྐབས་ལ་ཨ་ནི། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱི་ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ནས་སྒྲིབ་པ་རྣམ་སེལ་ཞུ་མཁན་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ཡར་བཞེངས་ནས་སྟོན་པ་ལ་ཕྱག་འཚལ་བྱས། དེ་བཞིན་གཤེགས་པ་ནི་རྒྱུ་མེད་པར་སྐྱོན་མེད་ཕྱིན་མེད་པར་འཛུམ་པར་མི་མཛད་ན། དེ་བཞིན་གཤེགས་པ་འཛུམ་པར་མཛད་པའི་རྒྱུ་མཚན་གང་ཡིན་ཟེར་ནས་ཞུ་བའི་སྐབས་ལ་ཡ། ད་ནས་བརྩིས་པའི་དུས་ཡུན་མི་རིང་བ་ལ་ཡ། ཁ་བ་ཅན་གྱི་ལྗོངས་དུ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གྱུར་པའི་སྐྱེ་འགྲོ་ཚོ་དེ་ནི་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་ཀྱི་རེད་ཟེར་ནས་དེ་ལུང་བསྟན་གནང་། དེ་དང་ཆབས་ཅིག་ཏུ་སངས་རྒྱས་ཀྱི་ཞལ་ནས་འོད་ཟེར་ཁ་དོག་སྣ་ལྔ་པ་ཅིག་འཕྲོས། འོད་ཟེར་ཁ་དོག་སྣ་ལྔ་པ་འཕྲོས་པ་དེ་བདེ་བ་ཅན་གྱི་ཞིང་དུ་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཕོག་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཕོག་པ་དང་ཆབས་ཅིག་ཏུ་འོད་དཔག་མེད་ཀྱི་ཐུགས་ཀ་ནས་འོད་ཟེར་དུ་བྱུང་ནས་མདུན་གྱི་འོ་མའི་མཚོ་ལ་ཕོག་མདུན་གྱི་འོ་མའི་མཚོ་དེའི་ནང་ནས་པདྨ་དཀར་པོ་ཞིག་འཁྲུངས། པདྨ་དཀར་པོ་དེའི་ནང་ནས་སྤྱན་རས་གཟིགས་ཀྱི་ད་སྐྱེ་བ་སྤྲུལ་སྐུ་ཟེར་བ་རེད། སྤྱན་རས་གཟིགས་ཀྱི་སྤྲུལ་སྐུའི་ངོ་བོ་ལ་ཡ། ད་ལྟ་ང་རང་ཚོ་མཇལ་བསྡད་ཡག་གི་ཕྱག་བཞི་པ་དེ། སྤྱན་རས་གཟིགས་ཕྱག་བཞི་པ་དེ་དམིགས་བསལ་བོད་ཀྱི་དོན་དག་ལ་སྤྲུལ་པའི་སྐུའི་ངོ་བོ་ལ་བྱོན་པ་ཅིག་དང་། དེའི་ཞལ་ནས་གཟུངས་སྔགས་ཡི་གེ་དྲུག་པ་དེ་ཐོག་མ་གསུངས་པ། ད་ལྟ་ངས་ཞུས་བསྡད་ཡག་ཆེ་དེ་སྡོང་པོ་བཀོད་པའི་མདོའི་ནང་ནས་གསུངས་པ་ནང་བཞིན་བྱས་ཞུ་གི་ཡོད། བཀའ་འགྱུར་ནང་ལ་ཡང་སྡོང་པོ་བཀོད་པའི་མདོ་ཟེར་ཡ་ཐེག་པ་ཆེན་པོའི་མདོ་སྡེ་རྒྱ་ཆེན་པོ་ཅིག་རེད། འོ་འདུག་ཟེར་དེ་ནས་དེ་འདྲ་བའི་ཕྱག་བཞི། དེ་ནས་ཕྲེང་བ་དང་པདྨ་དང་ཐལ་མོ་སྦྱར་གྱི་འདུག་ཟེར་བའི་ཕྱག་བཞི་ཅན་གྱི་སྤྱན་རས་གཟིགས་ཀྱི་སྐུའི་རྣམ་འཕྲུལ་དེ། མགོན་པོ་འོད་དཔག་མེད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའི་ཚུལ་བཟུང་བ་རེད་པ། མགོན་པོ་འོད་དཔག་མེད་ལ་ཕྱག་འཚལ། དེ་ནས་འོད་མའི་ཚལ་ལ་ཕེབས་ནས་སྟོན་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། འོ་འདུག་སེ་བྱས་ནས་དེ་ནས་ཤཱཀྱ་ཐུབ་པས་ད་མ་འོངས་པ་ལ་ཡ་ཁྱེད་རང་གིས་ད་ལྟ་མི་ཡི་འགྲོ་བ། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་བོད་ལ་ཡ་མིའི་འགྲོ་བ་མེད་པ་རེད། ད་ལྟ་མིའི་འགྲོ་བ་མེད་པ་བྱས། རི་དྭགས་དང་གཅན་གཟན། ལྷ་སྲིན་གདུག་པ་ཅན་དེ་འདྲས་ཀྱིས་བཟུང་བའི་ཡུལ་དེ་ལས་ནི་མ་འོངས་པ་ལ་ཁྱེད་རང་གིས་འདུལ་ཞིང་བྱས་ནས། བསྟན་པ་ཡོངས་རྫོགས་ཁྱབ་སྤེལ་བྱེད་ཡག་གི་ཡུལ་ཞིག་ཆགས་ཀྱི་རེད་ཟེར་ནས་ལུང་བསྟན་གནང་བྱས་འདུག་སེ་ཞིང་བཟུང་བའི་ཚུལ་གཅིག་དེ་འདྲ་རེད། ཡང་དེ་མ་ཡིན་པའི་སྤྱན་རས་གཟིགས་ཀྱི་མདོ་སྡེ་གཞན་པའི་ནང་ནས་གསུངས་པ་ལྟ་བུར་བརྩིས་པ་ཡིན་ན། མ་ཎི་བཀའ་འབུམ་ནང་དྲངས་པ་དེ་ཚོའི་ནང་ལ་ཡ། སྟོན་པ་མྱ་ངན་ལས་འདས་པ་ལ་ཉེ་བ་ན་སངས་རྒྱས་ཀྱིས་མྱ་ངན་ལས་འདས་པའི་ཐུགས་བསྐྱེད་ནས། དེ་ནས་ཀུན་དགའ་བོས་ཞུས་པ་ལ་དེ་ནས་སྐུ་ཚེ་ཟླ་བ་གསུམ་དུ་བྱིན་གྱིས་བརླབས་བྱས་བཞུགས་པའི་དུས་ཚོད་ཅིག་ཡོད་རེད་པ། འོ་དེ་དུས་སངས་རྒྱས་ད་ལྟ་རྩྭ་མཆོག་གི་གྲོང་ལ་ཕར་ཞབས་སོར་མ་འཁོད་པའི་གོང་ལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ལ་བཞུགས་པའི་སྐབས་ལ་ཡ། སྤྱན་རས་གཟིགས་ཉེ་བའི་སྲས་བརྒྱད་ཀྱི་ནང་གི་སྤྱན་རས་གཟིགས་བཅར་ནས། ཨ་ནི་སངས་རྒྱས་མྱ་ངན་ལས་མི་འདའ་བ་རྒྱུན་དུ་བཞུགས་པར་གསོལ་བ་བཏབ་པ་རེད། གསོལ་བ་བཏབ་པ་རེད་གསུངས་ཡོད་རེད། དེ་གསོལ་བ་བཏབ་པའི་སྐབས་ལ་ཡ། སངས་རྒྱས་ཀྱིས་སྐུ་ཚེ་འདིའི་སྔོན་གྱི་གདུལ་བྱ་རྫོགས་པ་ཡིན། སྐུ་ཚེ་འདིའི་སྔོན་གྱི་གདུལ་བྱ་རྫོགས་པ་ཡིན་ཙང་ད། མྱ་ངན་ལས་མ་འདའ་བར་བཞུགས་དགོས་ཡ་ཡོད་མ་རེད་ཟེར་ནས་གསུངས་པའི་སྐབས་ལ། སྐུ་ཚེ་འདིའི་སྔོན་གྱི་གདུལ་བྱའི་ནང་ལ་བོད་གངས་ཅན་དུ་འབྱུང་བར་འགྱུར་བའི་སྐྱེ་འགྲོ་དེ་བྱས་ཏེ། ད་ལྟའི་གནས་སྐབས་ལ་བོད་གངས་ཅན་གྱི་ལྗོངས་སུ་ད་བོད་ཟེར་ཡག་གི་ཚིག་དེ་ཡོད་མ་རེད། ཁ་བ་ཅན་གྱི་ལྗོངས་ཡང་མིན་ན་གངས་ཅན་གྱི་ལྗོངས་ཟེར། བོད་ཞེས་པའི་ཚིག་དེ་ཕལ་ཆེར་ད་བོད་པ་རང་གི་རྗེས་མ་བཟོས་པ་ཅིག་ཡིན་འགྲོ། ཡང་ལེགས་སྦྱར་གྱི་སྐད་ནས་ཆགས་པ་ཅིག་ཡིན་འགྲོ། ད་དེ་རིང་སང་ཉིན་མཁས་པ་ཚོས་དེ་ཐག་བཅད་ཐུབ་ཀྱི་ཡོད་མ་རེད། ལེགས་སྦྱར་གྱི་སྐད་ལ་བོད་ཟེར་བ་རེད། འབྲི་སྟངས་དེ་བོད་ནང་བཞིན་རེད་ཅེས་རེད། ཨ་ནི་བོད་ལ་ཡང་བ་ན་རོ་བོ་ད་བོད་ཟེར་ནས་དེ་ལབ་དགོས་པ་རེད། བྱས་ཙང་མཁས་པ་ཁ་ཤས་ཀྱིས་གསུངས་པ་བྱས་ན། བོད་ཞེས་པ་དེ་བོད་པ་རང་གིས་བཏགས་པའི་མིང་རེད། དེ་ལེགས་སྦྱར་ལ་ལབ་པའི་སྐབས་ལ་ཡང་སྒྲ་ཟུར་ཆག་ནས་བོད་ཆགས་ཕྱིན་པ་རེད་ཟེར་མཁན་གཅིག་དང་། བོད་དེ་ཐོག་མ་བྱུང་བ་རེད། ཨ་ནི་དེ་བོད་པའི་སྒྲ་དག་པོ་ལབ་མ་ཤེས་པ་བྱས་ནས་བོད་བཟོས་བཞག་པ་རེད། ད་དེ་གང་ཡིན་པ་དེ་ཁྱད་པར་གང་ཡང་མི་འདུག་གང་ལྟར་བོད་དང་བོད་འདྲ་པོ་འདྲ་པོ་རེད། བོད་ཀྱི་མཐའ་ལ་ཡ་བྷོ་ཊ་ཨནྟ། བྷོ་ཊ་ཨནྟ་ཟེར་ཡ་དེ་ལེགས་སྦྱར་གྱི་སྐད་ལ་ཡ་བོད་ཀྱི་མཐའ་བྷོ་ཊ་ཨནྟ་ཟེར་ཡ་དེ་རེད་པ། དེ་ནས་བྷོ་ཊ་ཨནྟ་ཟེར་ཡ་གི་ཚིག་དེ་ཆགས་པ་རེད། གང་ལྟར་ཁ་བ་ཅན་སྐྱེ་འགྲོ་ལྷག་ཡོད་རེད་ཟེར་ག་ལ། རྣམ་འདྲེན་ཤཱཀྱ་ཐུབ་པས་ད་ཕྲན་བུའི་ག་རེ་ཟེར་དགོས་རེད། ཞེ་ས་མ་ཞུས་ནས་ཞལ་ཞུ་དང་སྦྲགས་ནས་དེ་ཁྱེད་རང་ག་ལ་རེད། ང་དེ་ཇུས་གཏོགས་ཡོད་མ་རེད། ཁ་བ་ཅན་གྱི་སྐྱེ་འགྲོ་དེ་བྱས་ཏེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ཡ་དེ་བྱས་གང་ལ་ཁྱེད་རང་རང་གི་ལས་འགན་རེད་ཟེར་ནས་འདུག་གསུངས་པ། ད་དེ་ནང་བཞིན་བཀའ་གདམས་གླེགས་བམ། བཀའ་གདམས་ཕ་ཆོས་བུ་ཆོས་ཚང་མའི་ནང་ལ་ཡ། སྤྱན་རས་གཟིགས་ཀྱིས་དམིགས་ཀྱིས་བཀར་ནས་བོད་གངས་ཅན་གྱི་ལྗོངས་གདུལ་ཞིང་དུ་བཟུང་བའི་ཚུལ་དེ་ཞིབ་ཚགས་པོ་བྱས་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་བོད་ཀྱི་སྐྱེ་འགྲོ་དང་འཕགས་པ་སྤྱན་རས་གཟིགས་ཀྱི་གཉིས་བར་ལ་ཡ་ ལས་དང་སྨོན་ལམ་དང་ཐོབ་བྱེད་ཀྱི་འབྲེལ་བ་རླབས་པོ་ཆེ་ཡོད་པ་ཡིན་ཙང་། བོད་ལ་མི་ཡི་འགྲོ་བ་དར་བ་ནས་བཟུང་སྟེ་ད་ལྟའི་བར་དུ། ད་བྱུང་རབས་ཀྱི་ལོ་རིམ་ག་ཚོད་ཕྱིན་ཡོད་པ་ཡིན་ན་ཡང་། སྤྱན་རས་གཟིགས་རང་གི་ཐུན་མོང་མ་ཡིན་པའི་གདུལ་ཞིང་གི་ངོ་བོ་ལ་བྱས་ནས་བསྡད་པ་ཞིག་རེད། དེ་འདྲ་སོང་བ་ཡིན་ཙང་ང་རང་ཚོས་ད་འདི་ཕྱིའི་ལས་ཚོགས་ག་འདྲ་ཕྱིན་པ་ཡིན་ནའི་འདྲ་འདུག་ཆོས་དང་ཆབ་སྲིད་སྤྱི་ཚོགས་ཀྱི་ལས་དོན་ག་འདྲ་ཕྱིན་པ་ཡིན་འདྲ་འདུག་སྤྱན་རས་གཟིགས་ཀྱི་དབུ་ཁྲིད་དང་སྤྱན་རས་གཟིགས་ཀྱི་ལམ་སྟོན་འོག་ནས་འགྲོ་དགོས་ཡ་དེ་ང་རང་ཚོའི་ལས་འགན་ཡིན་པ་དང་། དེ་འགྲོ་ཐུབ་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། ནོར་འཁྲུལ་མེད་པ་དང་། སྤྱིར་སེམས་ཅན་ཐམས་ཅད་ལྷག་པར་གངས་ཅན་གྱི་སྐྱེ་འགྲོ་དེ་ཚོ་དེ་དོན་དང་ལྡན་པ་ཅིག་མ་གཏོགས་ལེགས་པའི་ཆ་ཅིག་མ་གཏོགས་དེ་ལ་ཡང་གི་ཉེས་པའི་ཆ་ཡོང་ཡ་མེད་པ་དེ་ཐག་བཅད་ཆོག་ཡ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་སྤྱན་རས་གཟིགས་ཀྱི་ཐོག་མ་གཉའ་ཁྲི་བཙན་པོ་ནས་ཐོག་མ་མིའི་འགྲོ་བ་སྤེལ་བའི་སྐབས་ལ་སྤྲེའུ་བྱང་ཆུབ་སེམས་དཔའ་ཟེར་ཡ་དེ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ལ་བརྩི་གི་ཡོད་རེད། མ་བྲག་སྲིན་མོ་དེ་ལྷ་མོ་རལ་གཅིག་མའི་རྣམ་འཕྲུལ་ལ་འདོད་མཁན་དང་། སྒྲོལ་མའི་རྣམ་འཕྲུལ་ལ་འདོད་མཁན་དང་གསུང་ཚུལ་མི་འདྲ་བ་ཅི་རིགས་རེད། དེ་ནས་བྱས་ནས་དེ་ཐོག་མ་བོད་ལ་མིའི་འགྲོ་བ་བྱུང་། དེ་ནས་བྱས་ནས་ཆོས་རྒྱལ་རིམ་བྱོན་གྱིས་བསྐྱངས། དེ་ནས་སངས་རྒྱས་ཀྱི་བསྟན་པའི་སྲོལ་བཏོད། དེ་ནས་དར་ཞིང་རྒྱས་པ་བྱས་ནས་ལྷག་པར་དུ་ཕྱི་ལོ་བརྒྱ་ཕྲག་བརྒྱད་པའི་ནང་ནས་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་བོད་དེ་བསྟན་པའི་འབྱུང་ཁུངས་ཆེན་པོ་ཅིག་ལ་བསྒྱུར་གནང་ཡ་དེ་ཚང་མ་ལ་ཆོས་རྒྱལ་རིམ་བྱོན་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ཤ་སྟག་བྱས། དེ་ནས་རིམ་གྱིས་ཆོས་རྒྱལ་གྱི་གོ་སྐབས་རྫོགས་ནས། དེ་ནས་བླ་མའི་ཆབ་སྲིད་བྱུང་བའི་དུས་ཚོད་ཅན་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་ཐོག་མར་ཆོས་ཀྱི་བསྐྱངས། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོ་ནས་བཟུང་སྟེ་རྒྱལ་མཆོག་སྐུ་ཕྲེང་14་པའི་བར་དུ་བོད་ཀྱི་ཆབ་སྲིད་ཀྱི་ལུགས་གཉིས་ཐམས་ཅད་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ངོ་བོ་ལ་ཡ། ཁོང་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཞལ་ནས་དངོས་སུ་པའི་སྤྱན་རས་གཟིགས་ཀྱི་སྐུ་མེད་ན་སྐུ་ཚབ་ཏུ་གསུང་མེད་ན་གསུང་ཚབ་ཡིན་ཟེར་ཏེ་ཞལ་བཞེས་གནང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ང་རང་ཚོས་ཁོང་སྐྱབས་མགོན་ཆེན་པོའི་བཀའ་དགོངས་གཞི་བཟུང་སྒྲུབ་ཡ་དང་ཁོང་གི་ཐུགས་བཞེད་འགྲུབ་པའི་བྱ་བ་བྱེད་ཡ་དེ་བོད་པ་ཡིན་པའི་ཆ་ནས་མི་རིགས་ཀྱི་ལས་འགན་ཅིག་རེད། ཨ་ནི་ལྷག་པར་དུ་སྐུ་ཕྲེང་14་པ་ལྟ་བུ་ལ་མཚོན་པ་ཡིན་ན་བོད་ལ་ཡ། བོད་ཆགས་འཇིག་གི་གནས་སྐབས་ཧ་ཅང་གི་ཛ་དྲག་པོ་བྱུང་བའི་སྐབས་ལ་བླ་ན་མེད་པའི་དབུ་ཁྲིད་ཀྱིས་དེ་ལམ་སྟོན་གནང་བྱས་འདུག་སེ་བྱས་པ་ཡིན་ཙང་ང་རང་ཚོའི་བཀའ་དྲིན་གྱི་ཕུང་པོ་བསམ་གྱིས་མི་ཁྱབ་པ། སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན། སྒོས་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན། ཡང་སྒོས་རྒྱལ་བ་སྐུ་ཕྲེང་ན་རིམ་ལས་ལྷག་པའི་བཀའ་དྲིན་ང་ཚོ་བསམ་ཤེས་པ་ཡིན་ན་ད་མང་པོ་ཅིག་གིས་བསམ་དགོས་ཡ་ཅིག་དང་བསམ་ཆོག་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་ཡ་དང་། རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུས་ནས་ནོར་འཁྲུལ་འགྲོ་ཡ་ཅིག་ཡོང་ཡ་གི་དོགས་པ་བྱེད་དགོས་གལ་ཡོད་མ་རེད། གོང་ས་མཆོག་གི་དགོངས་གཞི་དང་དགོངས་པ་དེ་ང་ཚོ་ཡག་པོ་ཅིག་རྟོགས་མ་ཐུབ་པ་བྱས་ནས་ནོར་འཁྲུལ་འགྲོ་སྲིད་པ་རེད། ཡག་པོ་རྟོགས་ནས་དེ་ནང་བཞིན་གྱི་ལག་ལེན་བསྟར་བ་ཡིན་ན་དེ་སྐུ་ངལ་གལ་ཡོང་ཡ་ཡོད་མ་རེད་བསམ་དྲན་གྱི་འདུག་ད་བརྗོད་གཞི་གཙོ་བོ་ར་བ་དེ་དམིགས་བསལ་གྱི་ཞབས་འདེགས་ག་རེ་ག་རེ་ཞུ་དགོས་ཡོད་རེད་ཟེར་ནས་གསུངས་པ་རེད། ད་དམིགས་བསལ་གྱི་ཞབས་འདེགས་ཞུ་ཡ་དེ་ལ་སྤྱིར་བཏང་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི། ཐུགས་བསྐྱེད་དམ་བཅའ་ལྔ་ཟེར་བྱས་ནས་ད་རྒྱལ་བ་རིན་པོ་ཆེ་རང་གི་ཞལ་དྲོན་མོ་ནས་གསུངས་པའི་ཐུགས་བསྐྱེད་དམ་བཅའ་ཅིག་ཡོད་པ་རེད། དེ་དང་ཆབས་ཅིག་ཏུ་གོང་ས་སྐུ་ཕྲེང་14་པ་ཆེན་པོས་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་པའི་གོང་ནས་སྐུ་གཞོན་ནུའི་སྐབས་ནས་བོད་ཀྱི་མ་འོངས་པའི་ཆབ་སྲིད་ཀྱི་ལམ་སྲོལ་དེ་ཡང་དག་པའི་མང་གཙོའི་རིང་ལུགས། ད་ཡང་དག་པའི་མང་གཙོའི་རིང་ལུགས་ཟེར་ཏེ་ལབ་དུས་སྐབས་ལ་བཤད་སྲོལ་མི་འདྲ་བ་རུ་གཉིས་ཡོད་རེད། དེང་རབས་ཀྱི་ཡང་དག་པའི་མང་གཙོའི་རིང་ལུགས་ཟེར་ཡ་ཅིག Modern Democratic System། ད་Modernity ཟེར་ཡ་དེ་ལོ་200་300་ཅིག་ནང་ཚུད་ལ་བརྩི་ཡག་གི་དུས་རབས་ཅིག་རེད། ཡང་མིན་ན་ང་རང་ཚོ་སྲོལ་རྒྱུན་གྱི་ཡང་དག་པའི་མང་གཙོའི་རིང་ལུགས། སྲོལ་རྒྱུན་གྱི་ཡང་དག་པའི་མང་གཙོའི་རིང་ལུགས་གཙོ་བོ་རབ་དེ། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ལ་ཆབ་སྲིད་ཀྱི་ཆ་ནས་མང་གཙོ་ཡིན་པའི་རྒྱ་གར་ནང་ལ་རྒྱལ་ཁབ་ཆུང་ཆུང་དེ་འདྲའི་གསུང་བཤད་ཅིག་ཡོད་རེད། དེ་ནང་ལ་ཡངས་པ་ཅན་པ་དེ་གཙོ་བོ་རབ་ཅིག་རེད། ཡངས་པ་ཅན་པ་ཚོགས་ཀྱི་གཙོ་ཟེར་ནས། ཚོགས་ཀྱི་གཙོ་ཟེར་ཡ་དེ་མང་གཙོའི་ཚིག་ཐོག་མ་རབ་དེ་བོད་སྐད་ནང་ལ་ཡང་དེ་རེད་བ། གང་ལྟར། སྤྱི་ཚོགས་ཀྱི་མི་ཚང་མ་ལོ་རུག་རུག་བྱས་ནས་ལས་དོན་ག་འདྲ་བྱེད་མིན་ནས་ སྤྱི་མོས་ཀྱི་ཐོག་ནས་ཐག་བཅད་ནས་འགྲོ་ཡ་ཅིག་དེ་དང་ཆབས་ཅིག་ཏུ་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་ཡ། དགེ་སློང་གི་དགེ་འདུན་དང་དགེ་སློང་མའི་དགེ་འདུན། དགེ་སློང་དང་དགེ་སློང་མའི་དགེ་འདུན་བཅས་ཏེ། དགེ་འདུན་གྱི་སྡེ་ཡི་ལམ་སྲོལ་དེ་ད་མང་གཙོ་རང་རེད། དགེ་འདུན་གྱི་ལས་ག་འདྲ་ཅིག་བྱ་བ་ག་འདྲ་ཅིག་ཐག་བཅད་པ་ཡིན་ན་ཡང་། གསོལ་བ་དང་གཉིས་ཀྱི་ལས་ཀྱི་སྒོ་ནས་ཐག་བཅད་ཡ་དང་། གསོལ་བ་དང་བཞི་ཡི་སྒོ་ནས་ལས་ཀྱི་ཐག་བཅད་ཡ། ད་གསོལ་བ་དང་གཉིས་ཀྱི་སྒོ་ནས་ཟེར་སྐབས་ལ། གྲོས་གཞི་ར་བ་དེ་མར་བཏོན་བྱས། ཨ་ནི་དེ་ལ་མོས་མཐུན་ཡོད་མེད་ཟེར་ནས། ཐེངས་གཅིག་གི་ཐོག་ནས་ཐག་བཅད་འགྲོ་ཡ་དང་། གསོལ་བ་དང་བཞིའི་སྒོ་ནས་ལས་བྱེད་ཟེར་དུས་སྐབས་ལ། གྲོས་གཞི་ར་བ་དེ་ཐེངས་གསུམ་བར་དུ་ཀློག་བྱས། ཨ་ནི། གང་དག་མི་བཟོད་པ་ཟེར་ནས་གསུངས་རྗེས། ཨ་ནི་དེ་ལ་ཡང་མོས་མཐུན་མེད་མཁན་བྱས་ཏེ་གསུང་དགོས་ཀྱི་རེད། ད་མཐའ་མ་ད་མོས་མཐུན་བྱས་ནས་དགེ་སློང་གི་ཐག་གཅོད་བྱེད་སྟངས་དེ་སྤྱི་མོས་ཀྱི་ཐོག་ནས་འགྲོ་ཡ། སྤྱི་མོས་ཀྱི་ཐོག་ནས་འགྲོ་ཡག་གི་ལམ་སྲོལ་དེ་ག་རེ་རེད་ཟེར་ན། རིགས་པ་དང་ལྡན་པའི་དོན་དག་ཅིག་ཐག་བཅད་དུས་སྐབས་ལ། ཨ་ནི་རིགས་པའི་ལམ་ནས་སྒྲུབ་དུས་སྐབས་ལ་ཡ། རྣམ་དཔྱོད་དང་ལྡན་པའི་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རིགས་པ་དང་མཐུན་པའི་བྱ་བ་དེ་ལ་མོས་མཐུན་མི་བྱེད་པ་མི་འགྲོ་བ་རེད་ཅིག་རེད། ཡིན་ནའི་དེ་རིང་སང་ཉིན་མང་གཙོའི་ནང་ལོགས་ལ་མང་མོས་ཀྱིས་ཉུང་མོས་ཀྱི་ཐོག་ལ་སྐབས་རེ་སྐབས་རེ་དབང་བསྒྱུར་བྱས་འགྲོ་ཡ་གི་གོ་སྐབས་ཡོད་རེད། ཌོ་མི་ནེཊ་བྱས་འགྲོ་ཡ། བྱས་ཙང་དངོས་གནས་བྱས་པ་ཡིན་ན་ཡང་དག་པའི་མང་གཙོ་ཟེར་དུས་སྐབས་ལ་ཌོ་མི་ནེ་ཤན་གཅིག་དབང་བསྒྱུར་དང་གནོན་ཤུགས་དེ་རྩ་བ་ནས་མེད་པའི་དགོས་ཡ་རེད་ཅིག་རེད། ད་དེ་ཡོང་ཡ་ཁག་པོ་རེད་པ། ཨ་ཅཱརྱ་བི་ནོ་བྷ་ཝེ་ཡིས་ཐོག་མ་ཁོ་རང་ཚོའི་སར་བོ་དི་ཡ་བཙུགས་པའི་སྐབས་ལ་ཡ། ཨ་ནི་ལས་དོན་ག་རེ་ཡིན་ནའི་སྤྱི་མོས་ཀྱི་ཐོག་ནས་ཐག་བཅད་དགོས་ཀྱི་སྒྲིག་གཞི་བཟོས་གནང་བ་རེད། ཁོ་རང་གི་དགོངས་ཚུལ་ད་ག་རང་རེད། མང་གཙོ་ཟེར་ཡ་དེ་མང་ཉུང་བལྟས་ནས་འགྲིག་གི་མི་འདུག་ཚང་མའི་མོས་མཐུན་ཡོད་པ་ཞིག་དགོས་ཀྱི་འདུག་གསུངས་ནས། དེ་རྗེས་མ་ཡོང་ཙང་ཅིག་ལ་ད་ལས་ཀ་མར་མང་རུ་མང་རུ་འགྲོ་དུས་སྐབས་ལ་སྤྱི་མོས་ཡོང་ཡ་དེ་ཁ་རུ་ཁ་རུ་འགྲོ་དུས་སྐབས་ལ་ཡ་ཨ་ནི་དེ་ཕྲན་བུ་འགྱུར་བ་གཏང་དགོས་བྱུང་བ་རེད། སྤྱི་མོས་ཀྱི་ཚབ་ལ་ཡ། ཚང་མའི་དགག་བྱ་མེད་པ། སར་བ་སམ་མ་ཏི་ཟེར་ཡ་གི་ཚིག་དེ་སར་བ་ཨ་ནུ་མ་ཏི་ལ་ཕར་བསྒྱུར་ནས། སར་བ་སམ་མ་ཏི་ཟེར་དུས་སྐབས་ལ་གང་གའི་མོས་མཐུན་ཡོད་པ། སར་བ་ཨ་ནུ་མ་ཏི་ཟེར་དུས་སྐབས་ལ་ཁ་ཤས་ཀྱི་མོས་མཐུན་མེད་པ་ཡིན་ན་ཡང་དགག་བྱ་མེད་པ། ད་ཁྱེད་རང་ཚོས་བྱས་ན་འགྲིག་གི་རེད་ཟེར་ནས་བཀའ་འཁྲོལ་ཐོབ་པ་དེ་འདྲས་བྱེད་དགོས་བྱུང་བ་རེད། བྱས་ཙང་དེ་འདྲས་ཀྱི་གང་ལྟར་ད་མང་གཙོའི་རིང་ལུགས་ནུབ་ཕྱོགས་པ་རྐྱང་རྐྱང་གི་བསམ་ཚུལ་ལ་བསྟུན་མི་དགོས་ཡག་གི། རྒྱ་གར་རང་གི་གནའ་བོའི་རིག་གཞུང་ནས་བྱུང་བའི་མང་གཙོའི་རིང་ལུགས་གཅིག་ལ་ཕེབས་དགོས་ཡ་དང་། དེ་ཡང་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ལ་ཕེབས་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙོ་བོ་རབ་ཅིག་རེད། དེ་འདྲ་བའི་དགོངས་གཞི་གཙོ་བོ་དེ་ཡོད་པ་ཡིན་ཙང་། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་མི་གི་ས་མཚམས་ལ་ཡ་བཙན་འཛུལ་བྱས་ཚར་བའི་རྗེས་ལ། བོད་ལྗོངས་ལྷ་མི་ཡོངས་རྫོགས་ཀྱིས་རྒྱལ་བ་རིན་པོ་ཆེ་ཆབ་སྲིད་སྐུ་དབང་བཞེས་རོགས་གནང་ཞུས་བྱས། དགུང་ལོ་16 17སྐབས་ནས་ཆབ་སྲིད་སྐུ་དབང་བཞེས་དགོས་བྱུང་བ་རེད། དེའི་སྐབས་ལ་ཐོག་མ་དེ་ལས་བྱེད་ལས་ཁུངས་ཟེར་བྱས་ནས་ལས་ཁུངས་ཆེན་པོ་ཞིག་བཙུགས་གནང་ཡ་དེ་ཆབ་སྲིད་ཀྱི་སྒྲོམ་གཞི་འགྱུར་བ་བཏང་ནས། རྩ་ཁྲིམས་ཡོད་པའི་ཁྲིམས་ཀྱི་དབང་སྒྱུར་གྱི་མང་གཙོའི་རིང་ལུགས་ཅིག་ལ་ཡ་ཕེབས་ཡག་གི་དགོངས་གཞི་བྱུང་བ་རེད། ཡིན་ནའི་ད་དེ་དུས་རྒྱ་མི་བོད་ལ་སླེབས་ཚར་བ་ཡིན་ཙང་། རྒྱ་མི་གི་ལས་དོན་ཚང་མའི་ཐོག་ལ་ཇུས་གཏོགས་རབ་བྱས་ནས་ལམ་དུ་མ་གཏོང་བ་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་བོད་ལ་བཞུགས་པའི་རིང་ལ་ཡ། ཕྲན་བུ་ཕྲན་བུ་ཁྲལ་དང་འུ་ལག་ཆག་ཡང་བཏང་ཡ་ལ་སོགས་པ་དང་། སྤྱི་ཚོགས་ཀྱི་བདེ་དོན་གྱི་ཆེད་དུ་འཛུགས་སྐྲུན་གནང་ཡ་ལ་སོགས་པ་དེ་འདྲའི་མ་གཏོགས། རྩ་བའི་སྒྲོམ་གཞི་གི་ཆབ་སྲིད་ཀྱི་ལམ་སྲོལ་དེ་ལ་འགྱུར་བ་རྒྱབ་བཏང་གནང་ཐུབ་ཡོད་མ་རེད། ཡིན་ནའི་སྐྱབས་བཅོལ་ལ་ཕེབས་པའི་ཉི་མ་དང་པོ་ནས་གཞུང་གི་སྒྲིག་འཛུགས་མང་གཙོ་ཅན་དུ་བསྒྱུར་ཡག་གི་ཕྱག་ལས་དབུ་འཛུགས་གནང་བ་རེད། དེ་ནས་ལོ་གཅིག་ཡས་མས་གཅིག་གི་ནང་ལོགས་ལ་ཡ་སྤྱི་འཐུས་ལྷན་ཚོགས་གསར་འཛུགས་གནང་བ་རེད། རྡོ་རྗེ་གདན་དང་མནའ་གན་ཐུགས་སྨོན་ཅིག་ཕུལ་བ་རེད། ད་དུས་གང་ག་ཁྱེད་རང་ཚོས་མཁྱེན་གྱི་རེད། ངས་བྱ་ཐབས་བྱེད་དགོས་ཡ་གང་ཡང་མི་འདུག་འདུག་སེ་བྱས་ནས་ད། མི་མང་གི་ངོས་ནས་མང་གཙོའི་ལམ་སྲོལ་ཐོག་ལ་འགྲོ་ཡག་གི་བསམ་བློ་དང་། སྣོད་སྨིན་དང་མ་སྨིན་ལ་མ་ལྟོས་པའི། ད་ང་རེ་འཛམ་གླིང་ངས་དེ་ཚིག་དེ་ལབ་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བཙན་བྱོལ་མི་མང་དེ་མང་གཙོའི་རིང་ལུགས་ཀྱི་ནང་ལ་བཙན་ཐབས་སུ་ཁྲིད་པར་མཛད་པ་རེད་ཟེར། བཙན་ཐབས་སུ་དུས་སྐབས་ལ་བཙན་བཀའ་བཏང་པའི་བཟོ་འདྲ་ཞིག་དེ་མ་རེད་དེ། གང་ལྟར་ད་བཙན་ཐབས་འཚང་རྒྱ་ཟེར་ཡ་སྦྱོར་བ་དེའི་བཟོ་འདྲ་བྱས་ནས་བཙན་ཐབས་སུ་ཁྲིད་པར་མཛད་པ་ནང་བཞིན་བྱས་ནས་ཐུགས་སུ་ཁྲིད་གནང་བ་རེད། བྱས་ཙང་དེའི་སྐྱབས་མགོན་རིན་པོ་ཆེ་ བོད་པའི་སྤྱི་ཚོགས་དང་སྒྲིག་འཛུགས་ལ་ལྟོས་པའི་དགོངས་གཞི་དང་མཛད་པ་རྒྱ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ནས་1990 གྲངས་ཀྱི་གཞུག་ལ་ཡ། དེ་ནས་བོད་མིའི་བཅའ་ཁྲིམས་གཏན་ལ་ཕབ། མ་འོངས་པའི་རྩ་ཁྲིམས་དེ་ཚོ་ཚར་ཁ་ཤས་གསལ་བསྒྲགས་གནང་། དེ་ནས་བཅའ་ཁྲིམས་གཏན་ལ་ཕབ་ནས། ད་92་93་དེ་བ་ནས་བྱས་ནས་དེ་ནས་ང་ཚོ་ཁྲིམས་ཀྱི་དབང་སྒྱུར་གྱི་འོག་ལ། གང་ཟག་གི་དབང་སྒྱུར་གྱི་དུས་རབས་རྫོགས་བྱས་ཁྲིམས་ཀྱི་དབང་སྒྱུར་འོག་ལ་རྦད་དེ་ཕེབས་བཞིན་པ་རེད། དེ་ནས་2011་གི་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་དབང་ཡོངས་རྫོགས་འདེམས་ཐོན་བྱས་པའི་མང་གཙོའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོ་ལ་རྩིས་སྤྲོད་གནང་ནས། རྒྱལ་བ་རིན་པོ་ཆེ་དང་ཆ་ཚང་ཆབ་སྲིད་ཀྱི་ཐུགས་འགན་ཡོངས་སུ་རྫོགས་པ་དེ་བཞེས་མ་དགོས་པ་གནང་བྱས་འདུག་སེ་སླེབས་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རིག་དང་འབད་པ་ཆེན་པོའི་ཐོག་ནས་ཁྲིད་གནང་པའི་མང་གཙོའི་རིང་ལུགས་འདིའི་ནང་ལ་ཡ་ཨ་ནི་ཡག་པོ་བྱས་ནས་འགྲོ་ཐུབ་ཡ་དང་། ས་གནས་ས་ཐོག་གི་སྒྲིག་འཛུགས་ཀྱི་ངོ་བོ་ཡིན་ནའི་རེད། སྒྲིག་འཛུགས་ཀྱི་ལས་དོན་ཡིན་ནའི་རེད། དེ་བྱས་ཏེ་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཟུང་བྱས་ནས་ཕེབས་ཐུབ་ཡག་གི་འབད་བརྩོན་གནང་ཡ་དེ་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཐུན་མོང་མ་ཡིན་པའི་དེ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཐུགས་འགན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་བདུན་པ་དེ་དམིགས་ཀྱིས་བཀར་ནས་ས་གནས་ཀྱི་སྒྲིག་འཛུགས་ཀྱི་སྐོར་དེ་ད་ཁྱེད་རང་ཚོས་མཁྱེན་བཞིན་པ་རེད་པ། ཆགས་བསྡད་ཡོད་རེད། བཅའ་ཁྲིམས་དོན་ཚན་77་པ་ནས་བཟུང་སྟེ་94་བར་དུ་ཧ་ལམ་ད་དོན་ཚན་23་ཙམ་ཅིག་ས་གནས་ཀྱི་གནས་བབ་ལ་ཆགས་བསྡད་ཡོད་རེད། མ་འོངས་བོད་ཀྱི་ཆབ་སྲིད་ཀྱི་འགྲོ་ཕྱོགས་ལ་དགོངས་པ་བཞེས་ནས། ང་རང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ས་གནས་དང་དབུས་ཀྱི་བར་གྱི་འབྲེལ་བ་དེ་མཉམ་འབྲེལ་གྱི་ལམ་སྲོལ་དེ་རེད་མ་གཏོགས། སྤྱི་མཐུན་གྱི་ལམ་སྲོལ་དེ་བྱས་ཡོད་མ་རེད། ཡུ་ནི་ཡན་མིན་པ་བྱས་ཕེ་ཌ་རལ་སིས་ཊམ་དང་ཐག་ཉེ་བ་བྱས་ནས་ཡོད་རེད། བྱས་ཙང་ས་གནས་ལ་ཡ་འཐུས་ཚོགས་ཡོད་པ་དང་། ས་གནས་ཁྲིམས་ཞིབ་ཁང་ཡོད་པ་དང་། ས་གནས་འགོ་འཛིན་གྱི་འཛིན་སྐྱོང་གི་སྒྲོམ་གཞི་ཡོད་པ་བྱས་ནས། ད་ས་གནས་རང་གི་ནང་ལོགས་ལ་མང་གཙོ་ཀ་བ་གསུམ་གྱི་ཆ་ཤས་ཡོངས་སུ་རྫོགས་པ་ཚང་བསྡད་པ་ཅིག་ཏུ་ཆགས་ཡོད་རེད། ད་དེའི་ནང་ནས་དམིགས་ཀྱིས་བཀར་ནས། ལེའུ་བདུན་པའི་ནང་གི་བཅའ་ཁྲིམས་དོན་ཚན་77་པ་དེ་ས་གནས་འགོ་འཛིན་ཚོའི་སྐབས་སུ་བབས་པའི་འགན་འཁྲི་ག་རེ་ཡོད་རེད། ད་དེ་ནང་དོན་ཚན་རེ་རེ་བྱས་ནས་མར་ནང་གསེས་ཀྱི་དོན་ཚན་མང་པོ་ཅིག་མར་གསེས་ནས་ཡོད་རེད། ད་དེ་བྱས་དེ་སྒྲུབ་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྤྱིར་བཏང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཞེ་དྲག་རྒྱ་ཆེན་པོ་རེད། ད་ག་ནང་བཞིན་ང་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པའི་ལས་དོན་མང་པོ་ཅིག་གི་ཐོག་ལ་ཞབས་འདེགས་སྒྲུབ་ཐུབ་པ་ཡིན་ནའི་ཕུན་སུམ་ཚོགས་པའི་ཡན་ལག་རེད། ཡིན་ནའི་ས་གནས་འགོ་འཛིན། ས་གནས་འཐུས་ཚོགས། ས་གནས་ཁྲིམས་ཁང་ཟེར་ཡ་དེ་ཚོས་རང་རང་སོ་སོའི་སྐབས་བབ་ཀྱི་ལས་འགན་དེ་བཅའ་ཁྲིམས་རིན་པོ་ཆེའི་སྒྲོམ་གཞི་དང་དགོངས་དོན་ལས་མ་བརྒལ་བ་བྱས་ནས། ག་དུས་ཡིན་ན་ཡང་ཁྲིམས་ཀྱི་དབང་སྒྱུར་གྱི་ནུས་པ་དེ་མ་ཉམས་པ་བྱས། གང་ཟག་གི་དབང་སྒྱུར་གྱི་གནས་ཚུལ་ར་བོ་རྩ་བ་ཉིད་ནས་ཡོང་མི་དགོས་པ་ཅིག་གི་ཐབས་ཤེས་གནང་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་སྒྲུབ་ཡ་གཙོ་བོ་ར་ཅིག་ཆགས་དགོས་པ་རེད་བསམ་འདུག་ལྷག་པར་དུ་ས་གནས་འགོ་འཛིན་ཡིན་ནའི་འདྲ་འདུག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གཞོན་ཡང་ན་ཚོགས་མི་ཡིན་ནའི་འདྲ་འདུག་ས་གནས་ཁྲིམས་ཞིབ་ཀྱི་ཕྱག་ལས་གནང་མཁན་གཅིག་ལྕོགས་ཡིན་པ་དང་ཟུར་བསྐོས་ཡོད་པ་ག་འདྲ་ཡིན་པ་ཡིན་ན། དེ་བྱས་ཏེ་སྤྱི་ཡོངས་མང་གཙོའི་ཁྲིམས་ལུགས་ཀྱི་སྒྲོམ་གཞི་ག་རེ་ཡིན་པ་དེ་ཐུགས་སྣང་གནང་དགོས་ཡ་གཅིག་དང་། ཨ་ནི་ཁྱད་པར་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞི་ག་རེ་ཡིན་པ། ཁྲིམས་ཀྱི་གཞུང་ལུགས་ཟེར་ཡ་དེ་དོན་ཚན་རེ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 ་ལ་ཡང་དམིགས་ཀྱིས་བཀར་བའི་དོན་དག་ག་རེ་སྒྲུབ་དགོས་ཡོད་པ་གཅིག་དང་། ཁྱོན་ཡོངས་ཀྱི་ནང་ནས་སྒྲོམ་གཞི་ག་རེ་ཡིན་པ། དཔེར་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལྟ་བུ་ཡིན་ན། སྲིད་འཛིན་རིང་ལུགས་ཀྱི་ལམ་སྲོལ་དང་མཐུན་པའི་བཅའ་ཁྲིམས་ཅིག་རེད་པས། གྲོས་ཚོགས་རིང་ལུགས་ཀྱི་ ལམ་སྲོལ་མཐུན་པའི་བཅའ་ཁྲིམས་ཅིག་རེད་པས། ཡུ་ནི་ཡན་དང་མཐུན་པ་ཅིག་རེད་པས། ཕེ་ཌ་རལ་དང་མཐུན་པ་ཅིག་རེད་པས། ད་དེ་ཚོ་རྩ་བའི་ལྟ་གྲུབ་ཀྱི་ཆ་གི་དེ་གནས་ཚུལ་ག་རེ་ཡིན་པ་དེ་མཁྱེན་དགོས་ཡ་ཅིག་དང་། ད་དེ་ཚོའི་ནང་ནས་བསྐྱར་བཅོས་བྱེད་དགོས་ཡ་བྱུང་པ་ཡིན་ན་ཡང་། བསྐྱར་བཅོས་བྱེད་འོས་པ་ག་རེ་ག་རེ་ཡིན་པ། བསྐྱར་བཅོས་བྱེད་མི་འོས་པ། བཅའ་ཁྲིམས་རིན་པོ་ཆེའི་སྒྲོམ་གཞི་ལ་ཡ་དོ་ཕོག་འགྲོ་ཡ་གི་གནས་ཚུལ་ག་རེ་ཡིན་པ། དེ་ཚོ་ཡང་ཞིབ་ཚགས་པོ་བྱས་ནས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བཅའ་ཁྲིམས་ལག་ལེན་བསྟར་བྱེད་པ་ལ་ཡ་བཅའ་ཁྲིམས་ཀྱི་དགོངས་དོན་ཇི་མ་ཇི་བཞིན་ཐུགས་ལ་ངེས་པ་ཅིག་དང་རྟོགས་པ་ཅིག་མེད་པ་ཡིན་ན། ཨ་ནི་ད་ལན་ལག་ལེན་ཕྱག་ལེན་བསྟར་ཡག་གི་ཐུགས་རེ་ཡོད་པ་ཡིན་ནའི་དེ་བསྟར་ཐུབ་ཡག་ལ་སྐུ་ངལ་འཕྲད་ཀྱི་རེད་བ། དེ་འདྲ་ཡིན་ཙང་རྒྱུན་དུ་དེ་ཐུགས་བཞེས་གནང་དགོས་ཡ་དང་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་དེ་དང་ཆབས་ཅིག་ཏུ་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ནས་ཕྱག་ལས་གནང་དགོས་རེད་ཟེར་ནས་ཞུས་པའི་སྐབས་ལ་ཡ། སྐྱབས་མགོན་རིན་པོ་ཆེའི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་ཚར་བ་ཡིན་ཙང་། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་བར་ལ་ཡ་འབྲེལ་བ་ར་བ་ཁྱོན་ནས་མེད་པ་ཅིག་གི་དགོངས་པ་ཡང་འཁོར་སྲིད་པ་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་ཡ་དང་དགོངས་གཞི་འགྲུབ་ཡ་གི་བྱ་བ་བྱས་པ་ཡིན་ན། རྩ་ཁྲིམས་ལས་གཞན་པའི་ཅིག་ག་རེ་ཟེར་དགོས་རེད། ལས་དོན་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་པོ། དེ་གནས་ཚུལ་དེ་གསལ་པོ་བྱས་རྟོགས་དགོས་ཀྱི་རེད། སྐུ་དབང་རྩིས་སྤྲོད་གནང་པའི་སྐབས་ལ་ཡ་བཅའ་ཁྲིམས་བསྐྱར་བཅོས་ཆེན་པོ་ཞིག་ཕྱིན་པ་རེད། སྐྱབས་མགོན་རིན་པོ་ཆེ་སྐུ་དབང་ག་པར་ཡོད་པ་ཚེ་དེ་གང་ལ་བསྐྱར་བཅོས་བྱེད་དགོས་ཡ་གི་གོ་སྐབས་བྱུང་པ་རེད། 2011གི་ལོ་ལ། ད་དེ་བྱས་པའི་རྗེས་ལ་ཡ། རྒྱལ་བ་རིན་པོ་ཆེ་དང་བོད་པའི་སྤྱི་ཚོགས་དེ་མགོ་དང་མཇིང་པ་འབྲལ་ཐབས་མེད་པ་ཅིག་ཡིན་ཙང་། མཁས་པ་མང་པོའི་དགོངས་ཚུལ་དང་། མང་ཚོགས་ཀྱི་བསམ་ཚུལ་མང་པོ་ཅིག་ལ་བརྟེན་ནས། བཅའ་ཁྲིམས་ལེའུ་དང་པོའི་གཞི་རྩའི་ལམ་སྟོན་གྱི་དོན་ཚན་དང་པོ་དེ་གསར་དུ་བཅུག་ཡོད་རེད། དོན་ཚན་དང་པོ་དེའི་ནང་ལ། རྒྱལ་བ་རིན་པོ་ཆེ་དེ་བོད་མིའི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། བོད་པའི་བླ་ན་མེད་པའི་དབུ་ཁྲིད། བླ་ན་མེད་པའི་དབུ་ཁྲིད་ཟེར་ཡ་དེ། དབུ་ཁྲིད་ཀྱི་རང་བཞིན་གྱི་འགན་དབང་དེ་བྱས་ཏེ། བཅའ་ཁྲིམས་ཀྱི་ཐོག་ནས་སྤྲད་པ་མ་ཡིན་པ། ཕུལ་བ་མ་ཡིན་པ། བཅའ་ཁྲིམས་ཡོད་མེད་ལ་མ་ལྟོས་པའི་རང་བཞིན་ལྷན་སྐྱེས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་སྐུ་དབང་ག་རེ་ཡོད་པ་དེ། དེའི་སྐོར་དེ་འགྲེལ་བརྗོད་བྱས་ཡོད་རེད། དེ་ངེས་པར་དུ་མཁྱེན་དགོས་ཡ་ཅིག་རེད། བླ་ན་མེད་པ་ཟེར་ཡ་དེ་དུས་སྐབས་ལ་བཅའ་ཁྲིམས་ནང་ལ་ཡོད་པའི་སྐུ་དབང་ཅིག་ཡིན་པ་ཡིན་ན། བཅའ་ཁྲིམས་ཟེར་ཡ་དེ་ཁྲིམས་ཀྱི་རེད། བཟོ་བཅོས་བཏང་ཡ་ཡོད་རེད། མེད་པ་བཟོ་ཡ་ཡོད་རེད། ཕྱིར་བསྡུ་བྱེད་ཡ་ཡོད་རེད། ད་བླ་ན་མེད་པའི་དབུ་ཁྲིད་ཀྱི་རང་བཞིན་དེ། ཁོ་རང་བཞིན་གྱི་དངོས་པོའི་གནས་ཚུལ་གྱི་ཆ་ནས་ཆགས་བསྡད་ཡ་ཅིག་རེད། འདི་ག་འདྲས་བྱས་ནས་ཡོང་གི་ཡོད་རེད། བླ་ན་མེད་པའི་དབུ་ཁྲིད་ཆགས་ཡ་དང་། དོན་ཚན་འདིའི་ནང་ལ་གསལ་བའི་ཐུགས་འགན་གསུམ་པོ་དེ་རང་བཞིན་གྱིས་སྒྲུབ་དགོས་ཡ་ཅིག་ག་འདྲས་བྱས་ནས་ཆགས་ཀྱི་ཡོད་རེད་ཅེས་གསུངས་པ་ཡིན་ན། ལོ་གྲངས་བརྒྱ་ཕྲག་མང་པོའི་བྱུང་རབས། བོད་ཀྱི་འདས་པའི་བྱུང་རབས། བྱུང་རབས་ཟེར་ཡ་དེ་ཧི་སི་ཊོ་རི་ཟེར་ཡ་དེ་རེད། རིག་གཞུང་། ཀལ་ཅར། མངའ་དབང་ལྡན་པའི་བོད་མིའི་མངོན་འདོད། མངའ་དབང་ལྡན་པའི་བོད་མིའི་མངོན་འདོད་ཟེར་ཡ་དེ། ང་ཚོ་མང་གཙོའི་ལམ་སྲོལ་ལ་ཕྱིན་པ་ཡིན་ཙང་། བོད་པའི་མངའ་དབང་དེ་མང་ཚོགས་ལ་ཡོད་རེད། མང་གཙོའི་ནང་ལོགས་ལ་མངའ་དབང་ག་པར་གནས་མ་གནས་ཀྱི་ཆབ་སྲིད་ཀྱི་ཚན་རིག་གི་ནང་འགྲོ་སྟངས་མི་འདྲ་བ་མང་པོ་ཡོད་རེད། དཔེར་ན་ད་ལྟ་རྒྱལ་པོ་ཡོད་པའི་རྒྱལ་ཁབ་དབྱིན་ལན་ལྟ་བུ་ཡིན་པ་ཡིན་ན། མངའ་དབང་དེ་ཅོད་པན་ལ་ཡོད་ཟེར་བ་རེད། གང་ཟག་ལ་མ་བཞག་པ་བྱས། ཅོད་པན་དེ་སུས་གོན་གྱི་ཡོད་པ་ཡིན་ནའི་མངའ་དབང་ཅོད་པན་ལ་ཡོད་པ་ཆ་བཞག་ནས་དེ་སོ་བ་རེན་ཊི་ཟེར་ཡ་དེ། ཨ་ནི་ཁ་ཤས་ལུང་པ་དེའི་རྒྱལ་པོ་ལ་ཡོད་པ། ཡིན་ནའི་བེད་སྤྱོད་བཏང་དུས་སྐབས་ལ་མི་མང་གིས་འོས་འདེམས་བྱས་པའི་གང་ཟག་གིས་བེད་སྤྱོད་བཏང་པ་མ་གཏོགས་གང་ཟག་གཅིག་གིས་བེད་སྤྱོད་བཏང་མི་ཐུབ། བྱས་ཙང་ང་ཚོ་དང་པོ་ནས་བཅའ་ཁྲིམས་ཐོག་མ་གཏན་ལ་འབེབས་དུས་ནས། རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ། འཛིན་སྐྱོང་གི་དབུ་ཁྲིད་ཡིན་པ། རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ། བཅའ་ཁྲིམས་བསྒྱུར་བཅོས་མ་བཏང་གོང་དེ་འདྲ་ཡོད་རེད་དེ། ཡིན་ནའི་དེ་ཚོ་གང་ག་ལ་བཅའ་ཁྲིམས་ཀྱི་ཆ་རྐྱེན་བསྐྲུན་པ་མ་གཏོགས་པའི། མངའ་དབང་དེ། བོད་ཀྱི་མངའ་དབང་དེ་ མང་ཚོགས་ཀྱི་ལག་པ་ལ་ཡོད་པ་དེ་གསལ་པོ་བཟོས་བྱས་འདུག་རེད། ད་མངའ་དབང་མང་ཚོགས་ཀྱི་ལག་པ་ལ་ཡོད་དུས་སྐབས་ལ་ཡ་མང་ཚོགས་ཀྱིས་མངའ་དབང་དེ་བེད་སྤྱོད་བཏང་ནས་ཐག་གཅོད་ག་འདྲ་བྱས་པ་ཡིན་ནའི་བྱས་ཆོག་ཡ་ཅིག་དང་། དེ་ལ་ཡ་ད་ག་རེ་ཟེར་བ་ཀླན་ཀ་བཙུགས་བསྐྱར་ལེན་བྱེད་མི་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། མངའ་དབང་ལྡན་པའི་བོད་མིའི་མངོན་འདོད་ཅིག་ལས་གྲུབ་པ་ཡིན། དེ་ཡིན་ཙང་གཤམ་གསལ་གྱི་མཛད་འགན་དང་སྐུ་དབང་དང་བཅས་ཏེ་རང་ཆས་སུ་ཡོད་ཟེར་ཡ་དེ་བཅའ་ཁྲིམས་ཀྱིས་པོ་རོ་ཝའིཌ་བྱས་པ་མ་ཡིན་པ། བཅའ་ཁྲིམས་སྒོ་ནས་བསྐྲུན་པ་མ་ཡིན་པ། བོད་མི་རིགས་དང་རྒྱལ་བ་སྐུ་ཕྲེང་རིམ་བྱོན། ལྷག་པར་དུ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་དང་ད་འབྲེལ་བ་དེ་འབྲལ་དུ་མེད་པའི་རྣམ་གཞག་ཅིག་ཡིན་དུས་སྐབས་ལ་ཡ་ཨ་ནི་དེ་ཁྲིམས་དང་སྒྲིག་གཞི་ཆ་རྐྱེན་ལ་ལྟོས་མ་དགོས་པ་བྱས་ནས་རང་ཆས་སུ་ཡོད་པ། རང་བཞིན་གྱིས་ད་ཡོད་པ་ཅིག་འོ་དེ་འདྲ་ཅིག་དགོས་དུས་སྐབས་ལ་ཡ་ང་ཚོ་ངེས་པར་དུ་སྐྱབས་མགོན་རིན་པོ་ཆེ་བཀའ་དང་དགོངས་གཞི་ག་ཚོད་ཐུབ་ཐུབ་ཀྱིས་འགྲུབ་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ་ང་ཚོས་མེད་དུ་མི་རུང་བའི་མང་ཚོགས་ཀྱི་མངོན་འདོད། རང་བཞིན་གྱི་རྒྱུན་འབབ། ལེགས་བྱང་གི་གྲུབ་འབྲས། བྱུང་རབས་ཀྱི་རྒྱུན་འཛིན་ད་ག་འདྲ་བྱས་པ་ཡིན་ན་དེ་དགོས་ཡ་དེ་འདུག་སེ་ཆགས་དགོས་རེད། བྱས་ཙང་དེ་ཡི་ཚང་མས་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་ནས་བོད་མི་འབུམ་ལ་ཉེ་བ་ཅིག་སྐྱབས་བཅོལ་འབྱོར་བའི་སྐབས་ལ་ཡང་ཛ་དྲག་གི་གནས་སྟངས་ཞེ་པོ་ཅིག་ཆགས་པ་རེད་དེ། ཡིན་ནའི་སྐབས་དེ་དུས་རྒྱ་གར་གཞུང་གིས་གྲ་སྒྲིག་ཞེ་དྲག་ཡག་པོ་རེད་ལ། གང་ལྟར་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་ནས་ས་གནས་མང་པོ་ལ་གཞིས་ཆགས་བཙུགས་གནང་ཐུབ་པ་དེ་དམིགས་བསལ་གྱི་གྲུབ་འབྲས་ཆེན་པོ་ཅིག་རེད་འདུག་ད་གཞིས་ཆགས་དེ་འདྲས་ཅིག་དེ་དུས་བཙུགས་མེད་པ་ཡིན་ན་ད་རེས་སང་ཉིན་དེ་འདྲས་ཀྱི་ས་ཆ་རག་ཡག་གི་རེ་བ་དཀོན་པོ་རེད་ལ། བསྐྱར་དེ་འདྲ་བཟོ་ཐུབ་ཡག་ཁག་པོ་རེད། གཞིས་ཆགས་དེ་ཚོ་ལ་བརྟེན་ནས་དགོན་པ་གྲྭ་ཚང་ཡིན་ནའི་འདྲ་འདུག་སློབ་གཉེར་ཁག་གི་སྡེ་ཚན་ཡིན་ནའི་འདྲ་འདུག་སློབ་གྲྭ་ཡིན་ནའི་འདྲ་འདུག་ཚང་མ་ལོ་རྟེན་གཞི་བརྟན་པོ་ཡོད་པ་ཅིག་གི་ཐོག་ནས་ད་ད་ལྟ་འདས་པའི་ལོ་60་རང་གི་རྗེས་ལ་ཡ། གནས་ཚུལ་མང་པོ་ང་རང་ཚོ་བོད་ཀྱི་ནང་ལ་ཡོད་པ་ལས་ལྷག་ཙམ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ད་འདི་ཆུད་ཟོས་ལ་མི་འགྲོ་བ་གཞིས་ཆགས་སྲ་བརྟན་ལ་གནས་ཐུབ་པ་ཅིག་གི་ཡོང་ཡག་གི་ཐབས་ཤེས་གནང་ཡ་དེ་ད་ང་ཚོས་མི་གཅིག་ག་ནས་ད་གཞིས་ཆགས་སྲ་བརྟན་ལ་མི་གནས་ཟེར་ཡག་གི་འགལ་རྐྱེན་གཞན་པ་ཕྱི་ལོགས་ནས་ད་ཁྱེད་ཚོ་བསྡད་ཆོག་གི་མ་རེད་ཟེར་ཕུད་མཁན་དེ་ཡོང་གི་མ་རེད། དེ་ཡིན་ནའི་རང་རང་སོ་སོའི་ངོས་ནས་མི་འབོར་ཉུང་རུ་འགྲོ་ཡག་དང་། བསྡད་མཁན་དཀོན་རུ་འགྲོ་ཡག་དང་། སོ་ནམ་གྱི་ལས་ཀ་ལ་ཡ་དོ་སྣང་ཆུང་རུ་འགྲོ་ཡག་ལ་སོགས་པ་དེ་འདྲའི་གི་དབང་གིས་ད་སློབ་གཉེར་ཁང་གི་ལྟེ་གནས་དང་དེ་ཚོ་ད་གདན་ས་ཆེན་པོ་དེ་ཚོ་ད་ད་ལྟ་ཡང་ཧི་མ་ལ་ཡའི་རི་རྒྱུད། བལ་ཡུལ། འབྲུག་ཡུལ། ཨུ་རུ་སུ། སོག་པོ། ད་ག་ནང་བཞིན་རྒྱ་གར་རང་གི་ད་གྲྭ་རྒྱུན་ཡང་ད་རྒྱ་གར་རང་གི་རྒྱ་གར་གྱི་རྒྱ་ཐང་གི་ཡུལ་མི་དགེ་བཤེས་ཐོན་པ་ཡང་རིམ་པས་བྱས་ཐོན་ཡོང་གི་རེད། དེ་འདྲ་བྱེད་དུས་སྐབས་ཁོ་སྟོང་པ་རེད་ཆ་མདོག་ཁ་པོ་མ་རེད་དེ། གཞིས་ཆགས་རང་གི་ད་ནང་ལ་མི་འབོར་གྲངས་མི་འབོར་ཉུང་རུ་འགྲོ་ཡག་དང་ཕྲུ་གུ་ཉུང་རུ་འགྲོ་ཡག་ལ་སོགས་དེ་འདྲའི་དབང་གིས་གཞིས་ཆགས་བརྟན་ལྷིང་མ་ཡིན་པའི་བརྟན་ལྷིང་མི་གནས་པའི་ད་གནས་ཚུལ་ཡོང་སྲིད་པ་རེད། ས་གཞིས་ཆགས་བརྟན་ལྷིང་མེད་པ་ཅན་ཅིག་མགྱོགས་རུ་རྫོགས་པ་ཡིན་ན་དེའི་ནང་ལ་གནས་པའི་དགོན་སྡེ་ཁག་དང་དེ་ཚོ་ལ་ཡང་ཕྲན་བུ་ཅིག་ད་འགྱུར་བ་རབ་ཐོན་མདོག་ཁ་པོ་རེད་བསམ་འདུག་ད་དེ་ཚོ་ལ་ཡ་ཐབས་ལམ་འདི་འདྲས་ཤིག་བྱས་ནས་བརྟན་ལྷིང་གནས་ཡ་བཟོ་ཐུབ་ཀྱི་རེད་ཟེར་ལབ་ཐུབ་ཡ་དེ་ཁག་པོ་རེད། དེ་ཡིན་ནའི་དགོངས་པ་བཞེས་དགོས་ཡ་དེ་ཅི་བྱས་ན་ཐབས་བརྒྱ་ཇུས་སྟོང་གི་དགོངས་པ་བཞེས་ནས་ད་མ་འོངས་པ་ལ་ཡ་གཞིས་ཆགས་བརྟན་ལྷིང་ཡོང་ཡ་གི་ཐབས་ཤེས་ག་འདྲས་གནང་ཡ་འདུག་དེ་ཚོའི་དགོངས་བཞེས་གནང་དགོས་ཡ་དེ་ས་གནས་འགོ་འཛིན་ཚོའི་དབུ་ཁྲིད་ཀྱི་འོག་ལ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་གོང་ས་མཆོག་གི་ཐུགས་བཞེད་དོན་གཙོ་བོ་རབ་བཞི་ཡོད་པའི་ནང་ནས་དང་པོ་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བཟང་སྤྱོད་ཡར་རྒྱས་བཏང་ཡ་དེ་རེད། ད་ལྟ་འཇིག་རྟེན་འདིའི་ནང་ལ་དཀའ་ངལ་གྱི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ་དེ་ཚང་མ་ལོ་འགྲོ་བ་མིའི་བཟང་སྤྱོད་ཉམས་ཆག་ཕྱིན་པར་བརྟེན་ནས་ཡོང་བསྡད་པ་ཅིག་རེད། ཁྱོན་ཡོངས་ཀྱི་འཇིག་རྟེན་གྱི་འགྱུར་འགྲོས་དེ་ང་ཚོས་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྱོན་ཡོངས་ཀྱི་འཇིག་རྟེན་གྱི་འགྱུར་འགྲོས་དང་བོད་ཀྱི་མ་འོངས་པའི་མདུན་ལམ་གཉིས་པོ་དེ་ལ་འབྲེལ་བ་ཆེན་པོ་ཡོད་པ་ཅིག་གི་ཐུགས་སྣང་ཡོད་མཁན་དེ་ཏོག་ཙམ་དཀོན་པོ་ར་ཅིག་འདུག་ཨང་། 1949ལོ་ལ་གློ་བུར་ཅིག་ལ་ཡ་རྒྱ་མིས་བོད་ལ་ག་རེ་བྱས་ནས་བཙན་འཛུལ་བྱས་པ་རེད། རྒྱ་ནག་དེ་གུང་ཁྲན་རིང་ལུགས་དབང་བསྒྱུར་འོག་ལ་ག་འདྲས་ཕྱིན་པ་རེད། རྒྱ་ནག་གུང་ཁྲན་རིང་ལུགས་དབང་བསྒྱུར་ལ་མ་ཕྱིན་པའི་བར་ལ་ཡ་རྒྱ་མི་སྟོབས་ཆེན་པོ་དང་བོད་པ་སྟོབས་ཆུང་ཆུང་ཡིན་པ་དེ་གནའ་སྔ་མོ་ནས་རེད་དེ། མཚམས་མཚམས་ཕྲན་བུ་ཕྲན་བུ་རྒྱབ་འདྲེ་རེ་ཤོར་མ་གཏོགས་རྒྱ་མིས་བོད་དབང་བསྒྱུར་བྱས་ཡོད་མ་རེད། བོད་པས་རྒྱ་མིས་དབང་བསྒྱུར་བྱས་པའི་སྐབས་རེ་གཉིས་རེ་གཉིས་བྱུང་བ་རེད་དེ། མགྱོགས་པོ་མགྱོགས་པོ་གློད་པ་རེད། དེ་འདྲའི་གནས་སྟངས་མ་བྱུང་བ་རེད། ཡིན་ནའི་49འི་གནས་སྟངས་དེ་འཇིག་རྟེན་ཁྱོན་ཡོངས་ཀྱི་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་འགྱུར་འགྲོས་ཅིག་ལ་བརྟེན་ནས་བྱུང་བ་དེ་ང་ཚོ་ཞེ་དྲག་ཐུགས་སྣང་ཡོང་གི་མི་འདུག་ཨང་། བྱས་ཙང་ནུབ་ཕྱོགས་པ་ཁ་ཤས་སྐད་ཆ་དྲིས་དུས་ག་ལ་ངས་རྩེད་མོ་དང་སྦྲགས་ནས་ལབ་བསྡད་ཀྱི་ཡོད། ག་རེ་བྱས་ནས་རྒྱ་མིས་བོད་བཙན་བཟུང་བྱས་པ་རེད། དེ་ནུབ་ཕྱོགས་ལ་ཡ་མ་རྩའི་རིང་ལུགས་དར་ཁྱབ་ཕྱིན་ནས་ནི་རྒྱ་མིས་བོད་བཙན་བཟུང་བྱས་པ་རེད། ཁོ་ཚོ་གད་མོ་ཞིག་ནས་མ་རྩའི་རིང་ལུགས་ཡར་རྒྱས་ཕྱིན་པ་དང་རྒྱ་མིས་བོད་བཙན་བཟུང་བྱས་པ་ནི་འབྲེལ་བ་ག་རེ་ཡོད་རེད། ད་འབྲེལ་བ་ཡོད་རེད། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། མགོ་ག་རེ་བྱས་སོང་ཟེར་ལབ་དུས་ལ་རྐུབ་ལུག་གིས་བརྡུངས་བྱུང་ཟེར་ནས་ལན་བརྒྱབ་པ་རེད། ལན་དེ་འབྲེལ་བ་མེད་པ་ལྟར་མཐོང་གི་རེད་དེ་འབྲེལ་བ་ཡོད་རེད། མི་གཅིག་འགྲོ་གི་འགྲོ་གི་ལ་ཡ་རྐུབ་ལ་ལུག་གིས་བེ་ལྕག་བརྒྱབ་ནས་རིལ་ཨེ་ནི་མགོ་དེ་བརྡབས་པ་ཡིན་པ་རེད། བྱས་ཙང་ཁྱེད་རང་མགོ་ལ་རྨ་བཟོས་པ་དེ་ག་རེ་བྱས་ཟེར་ན་ངའི་རྐུབ་ལ་ལུག་གིས་བརྡུངས་བྱུང་ཟེར་ནས་ལབ་དུས་ག་ལ། བྱས་ཙང་ང་ཚོ་རྒྱ་མིའི་དབང་འགྲོ་ཡ་དེ་ནུབ་ཕྱོགས་ལ་ཡ་མ་རྩའི་རིང་ལུགས་དར་ལ་ཕྱིན་བྱུང་བ་རེད་ཟེར་དུས་ག་ལ། འབྲེལ་བ་མེད་པའི་བཟོ་འདྲ་འདུག་ཨ། དེ་འབྲེལ་བ་ཡོད་རེད། ནུབ་ཕྱོགས་ལ་མ་རྩའི་རིང་ལུགས་ལྷག་པར་དུ་ད་མ་རྩའི་རིང་ལུགས་སྡུག་ཤོས་དེ་དར་ཁྱབ་ཕྱིན་པ་ལ་བརྟེན་ནས་ཞིང་པ་དང་བཟོ་པའི་གྲལ་རིམ་ལ་བཤུ་གཞོག་ཚད་མེད་པ་བྱུང་། དེའི་དབང་གིས་བཟོ་པ་དང་ཞིང་པའི་གྲལ་རིམ་དེ་ཡར་ལངས་ནས་མར་ཁེ་སི་གི་དམར་པོའི་རིང་ལུགས་དེ་ཤུགས་ཆེན་པོ་བྱས། ཁོ་གཉིས་ཀྱི་འཐབ་རྩོད་ལ་བརྟེན་ནས། དེ་ནི་འཛམ་བུ་གླིང་ལ་ཡ་མི་སེར་ཁྲག་སྦྱོར་དང་དམག་ཆེན་ལ་སོགས་ཡོང་ཡ་དང་། རྒྱ་ནག་གི་ནང་ལ་ཆབ་སྲིད་ཀྱི་འགྱུར་བ་འགྲོ་ཡ་དང་། དེའི་དབང་གིས་ནི་བོད་བཙན་བཟུང་བྱེད་ཡ་ལ་སོགས་ཚང་མ་ལོ། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་ཆེན་པོ་གཅིག་གི་ནང་ལོགས་ལ་ཡ་ཚུད་བསྡད་པ་ཅིག་མ་གཏོགས། ང་ཚོ་དེ་ཆུང་ཆུང་གཅིག་གི་དེ་རྒྱལ་ཁབ་གཉིས་ཀྱི་འཐབ་རྩོད་ཀྱི་བཟོ་འདྲ་ཅིག་མི་རིགས་གཉིས་ཀྱི་འཐབ་རྩོད་ཀྱི་བཟོ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། མ་འོངས་པ་ལ་ཡང་བོད་ཀྱི་གནས་ཚུལ་འགྲིག་ཆགས་ཡོང་ཡ་དེ་ཡང་། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་ཅིག་ལ་སྒུག་དགོས་ཡ་ཞིག་དང་། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་ཅིག་ལ་བསྟུན་དགོས་ཡ་ཅིག་རེད་མ་གཏོགས། རྒྱ་ནག་ནང་ལ་འགྱུར་བ་མ་ཕྱིན་པའམ་འཇིག་རྟེན་སྤྱི་ཡོངས་ལ་འགྱུར་བ་མ་ཕྱིན་པའི་ཐོག་ནས་བོད་ཀྱི་གནས་བབ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡག་གི་རེ་བ་བརྒྱབ་ཡིན་ན་དེ་རེ་སྟོང་རང་རེད། བྱས་ཙང་མ་འོངས་པའི་འགྲིག་ཆགས་ཟེར་ཡ་དེ་རིམ་པས་རིམ་པས་ཡོང་དགོས་ཡ་ཞིག་དང་། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་ལ་བསྟུན་དགོས་ཡ་ལ་སོགས་པ་ད་གནས་ཚུལ་མང་པོ་ཅིག་ཡོད་པ་དེ་ང་ཚོས་མཁྱེན་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་ལ་ང་ཚོས་ངོ་ཤེས་པ་བྱས་ནས། བོད་ཀྱི་སྲོལ་རྒྱུན་གྱི་ལེགས་བྱང་དང་ཆོས་དང་རིག་གཞུང་ལ་སོགས་པ་ཚང་མ་ལོ། བོད་ཀྱི་གནས་ཚུལ་འགྲིག་ཆགས་མ་བྱུང་གི་བར་དུ། བཙན་བྱོལ་གྱི་སྤྱི་ཚོགས་ནང་ལ་འཛིན་སྐྱོང་བྱེད་ཐུབ་ཡག་གི་ཐབས་ལམ་དེ་ག་འདྲ་ཞིག་བྱེད་དགོས་རེད། འོ་དེ་ལ་ང་རང་ཚོས་ག་རེ་ག་རེ་ཞབས་འདེགས་ཞུ་ཡ་ཡོད་རེད། གདུལ་བྱ་རྒྱག་ཡ་རེད་པ་ག་རེ་ཡོད་རེད། འགྲོ་བ་མིའི་གཞི་རིམ་གྱི་བཟང་སྤྱོད་ཡར་རྒྱས་བཏང་ཡ་ཟེར་ཡ་དེ་ད་ལྟ་ང་ཚོ་འགལ་ཟླ་འདྲ་པོ་ག་འདྲ་ཅིག་གི་ནང་ལ་གཟིགས་དགོས་ཀྱི་ཡོད་རེད་ཟེར་ན། ད་ལྟའི་ང་ཚོའི་འགལ་ཟླ་དེ་དེང་རབས་དང་སྲོལ་རྒྱུན་གྱི་འགལ་ཟླ་དེ་རེད། མང་པོ་ཅིག་གི་བསམ་ཚུལ་ལ་ཡ་སྲོལ་རྒྱུན་ཟེར་ཡ་དེ་དུས་ཚོད་རྫོགས་ཟིན་པའི་དངོས་པོ་ཅིག་དང་། དེང་རབས་ཟེར་ཡ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ་ཅིག་མང་ཆེ་བ་ཅིག་གིས་དེ་མཐོང་གི་ཡོད་རེད། དེ་མཐོང་པ་ཡིན་ན་ཨ་ནི་སྲོལ་རྒྱུན་འཛིན་སྐྱོང་བྱེད་ཡ་ལ་ཡ་ལྷག་བསམ་རྣམ་དག་གིས་འབད་རྩོལ་བྱེད་ཐུབ་ཡ་དེ་དཀའ་ལས་ཁག་འགྲོ་ཡ་རེད་ཅིག་རེད། ལྷག་པར་དུ་སྲོལ་རྒྱུན་ཟེར་ཡ་དེ་ངོ་མ་ཤེས་ན། གནའ་སྔ་མོ་ནས་བྱེད་ཀྱི་ཡོད་ཚད་ལོ་དེ་སྲོལ་རྒྱུན་ཡིན་པར་བསམ་པ་ཡིན་ན་དེའི་ནོར་འཁྲུལ་ཆེན་པོ་རེད། ཀུ་མཱར་སྭ་མི་གིས་ཞིབ་ཚགས་པོ་ཞིག་གསུངས་ཡོད་རེད། རྒྱུན་རིང་པོའི་བར་དུ་ལག་ལེན་ལ་བསྟར་བསྡད་པའི་ལམ་དང་ལུགས་སྲོལ། མིའི་གཤིས་ཀ་བཅས་ཚང་མ་ལ་སྲོལ་རྒྱུན་ཟེར་ཡ་ཅིག་ཆགས་ཀྱི་ཡོད་མ་རེད། ཅེས་ནས་གསུངས་པ་བདེན་པ་རང་རེད། དཔེར་ན་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟ་བུ་ལ་ཆ་མཚོན་པ་ཡིན་ན་རྒྱ་གར་ནང་ལ་རིགས་ཀྱི་དབྱེ་བ་ཕྱེ་ཡ་དང་། རིགས་དམན་པ་དེ་ཚོ་ལ་ཡ་གཅིག་ལག་པ་འཆང་ན་བཙོག་པ་ཡིན་པའི་འདུ་ཤེས་བྱེད་ཡ་དེ་ཚོ་གང་ལ་སྲོལ་རྒྱུན་རྩ་བ་ཉིད་ནས་མ་རེད། མ་ནུ་སི་མི་རི་ཟེར་ཡ་དེ་ཚོ་སྲོལ་རྒྱུན་གྱི་བསྟན་བཅོས་ཀྱི་གྲངས་ལ་འགྲོ་ཡ་ཁོ་རང་ཡོད་མ་རེད། སྲོལ་རྒྱུན་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་དགོས་པ་རེད་ཟེར་ན། ཆ་རྐྱེན་གསུམ་ཚང་པ་ཅིག་ལ་ཡ་སྲོལ་རྒྱུན་ཟེར་ནས་ལབ་དགོས་པ་རེད། ཆ་རྐྱེན་དང་པོ་དེ། འབྱུང་ཁུངས་ཚད་མ་ནས་བྱུང་བ། ཚད་མའི་སྐྱེས་བུས་གསུངས་པ་ཅིག་ད་ཁོ་ཚོས་ནུབ་ཕྱོགས་པའི་བཤད་སྟངས་བྱས་པ་ཡིན་ན། Originated from divine source. འཇིག་རྟེན་ལས་འདས་པའི་འབྱུང་ཁུངས་ཅིག་ནས་བྱུང་བ་ཡིན་པ་ཅིག་དཔེར་ན། ནང་པའི་སྲོལ་རྒྱུན་ག་འདྲས་ཅིག་ལ་ལབ་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་ཞལ་ནས་གསུངས་པ་ཅིག་ད་དེ་སྲོལ་རྒྱུན་གྱི་དང་པོ་འབྱུང་ཁུངས་དེ། ནང་པའི་སྲོལ་རྒྱུན་ལྟ་བུ་ལ་མཚོན་པ་ཡིན་ན། སངས་རྒྱས་ཀྱི་ཞལ་ནས་གསུངས་པ་ཅིག་ངེས་པར་དུ། བཀའ་དང་རྒྱུད་ཀྱི་མདོ་བསྟན་བཅོས་ཀྱི་ཁུངས་མེད་པ་ཡིན་ན་སྲོལ་རྒྱུན་ནང་འགྲོ་གི་མ་རེད། དེ་ནས་ཆ་རྐྱེན་གཉིས་པ་དེ་རྒྱུན་རིང་བར་མ་ཆད་པ་ཅིག་སངས་རྒྱས་བཅོམ་ལྡན་འདས་ནས་རང་གི་དྲིན་ཅན་རྩ་བའི་བླ་མའི་བར་དུ་ཞལ་ནས་ཞལ་དང་སྙན་ནས་སྙན་དུ་བརྒྱུད་ནས། དཔེར་ན་དགེ་སློང་གི་སྡོམ་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། སངས་རྒྱས་ཀྱིས་སྒྲ་གཅན་འཛིན་ལ་སྡོམ་པ་གནང་། སྒྲ་གཅན་འཛིན་གྱིས་དེ་ནས་མར་རུ་ཅན་ད་ང་ཚོ་ཞེ་ཐམས་ཅད་ཡོད་མ་ཡི་གདུང་རྒྱུན་ལྟ་བུ་བྱས་པ་ཡིན་ན། སོ་སོའི་མཁན་པོའི་བར་དུ་མར་གྲངས་ཀ་རྒྱག་ཡ་ཡོད་རེད་བ། འདི་འདི་ལ་གནང་བ། འདི་འདི་གནང་བ། དེ་བརྒྱུད་པ་བར་མ་ཆད་པ་ཡོད་པ་ཅིག་དེ་ནས་རིགས་པས་དཔྱད་བཟོད་པ་ཅིག་དེ་ནང་ནས་བཤད་པའི་དོན་དག་དེ་བྱས་ཏེ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་པ་ཡིན་ཙང་། རིགས་པས་དཔྱད་ནས་དཔྱད་བཟོད་པ་ཅིག་དེ་འདྲའི་ཅིག་གསུམ་ཚང་བ་ཅིག་ལ་ཡ་སྲོལ་རྒྱུན་ཟེར་ལབ་དགོས་པ་རེད། ད་དེ་འདྲའི་གསུམ་མ་ཚང་བ་ཅིག་དེ་རིང་སང་ཉིན་མི་ཚོས་དྲན་གཏམ་གསར་བཅད་བྱས་ནས་བཟོས་བཞག་པ་ཅིག་ལ་ཡ་དེང་རབས་ཟེར་ལབ་དགོས་པ་རེད། དེང་རབས་ཟེར་དུས་ག་ལ་བརྒྱུད་པ་མེད་པ་བྱས། ཅིག་སྔ་མ་དང་ཕྲན་བུ་མི་འདྲ་བ་རེ་བ་བྱས། ཨ་ནི་ཅིག་ཚིག་པ་ཡང་མཉམ་དུ་འདྲེས་བསྡད་པ་རེ་བ་བྱས། ངའི་གྲོགས་པོ་དམ་པ་ཨེ་ཀེ་ས་རན་གྱིས་དེང་རབས་དེ་ཚིག་གསུམ་གྱི་ནང་ལ་སྡོམ་བརྒྱབ་ཡོད་རེད་དེ། དེང་རབས་པ་ཚོས་ཞེ་དྲག་ཕོག་པོ་རེ་བྱས་ཡོད་རེད་དེ། དངོས་ཡོད་གནས་སྟངས་རེད། Novelty, self-grounding, violence, synonym to modernity. Novelty ཟེར་ག་ལ་སྔ་མ་དང་མི་འདྲ་བ་རེ་བྱས། Self-grounding ཟེར་ག་ལ་བརྒྱུད་པ་མེད་པ་བྱས། སོ་སོའི་རྐང་པའི་སོ་སོའི་ཕྲག་པའི་སྒང་ནས་སོ་སོ་ལངས་ན་མ་གཏོགས་ལངས་སའི་གཞི་རྩ་རུ་གས་མེད་པ་བྱས། དངོས་སུ་ལག་ལེན་བསྟར་བའི་སྐབས་ལ་ཡ་འཚེ་བ་ཡོད་པ་བྱས། དེ་འདྲའི་ཅིག་ལ་ཡ་མོ་ཌར་ནི་ཊི་ཟེར། ད་མོ་ཌརན་གྱི་ནང་ལ་ཡ་དེང་རབས་ཀྱི་ནང་ལ་ཁ་ཤས་འཚེ་བ་མེད་པ་ཡང་ཡོང་སྲིད་ཀྱི་རེད། ཡིན་ནའི་སྒྲོམ་གཞི་གི་འཚེ་བ་མེད་པའི་མོ་ཌརན་དངོས་པོ་དཀོན་པོ་རེད། ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཕྱིན་པ་ལ་བརྟེན་ནས་བྱུང་བའི་གནས་ཚུལ་མང་པོ་ཅིག་ལ་ཡ་དེ་ཐུག་བསྡད་ཡོད་རེད། འཚེ་བ་དེ་འདྲེས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་སྲོལ་རྒྱུན་དང་དེང་རབས་ཀྱི་འཐབ་རྩོད་ཀྱི་བར་ནས་ཨ་ནི་འགྲོ་བ་མིའི་བཟང་སྤྱོད་དེ་ཡར་རྒྱས་འགྲོ་ཡག་གི་དོན་དག་ལ་སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པའི་གདམས་ངག་མང་པོ་བསྩལ་ཡོད་རེད། Secular ethics། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ད་ག་ནང་བཞིན་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། Universal Responsibility། དེ་ནས་SEE Learning། SEE Learning དེ་སྤྱིར་བཏང་ད་མིང་དེ་ཏོག་ཙམ་འགྱུར་བ་བཏང་མ་གཏོགས་དོན་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་རེད། ད་དེ་ཚོ་ང་རང་ཚོའི་གཞིས་ཆགས་ཁག་གི་སློབ་གྲྭ་དེ་ཚོ་ནང་ལོགས་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་ཡར་རྒྱས་བཏང་ཡ་དང་བེད་སྤྱོད་བཏང་ཡ་དེ་འདྲར་བརྟེན་ནས་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་ཡ། གང་ལྟར་ང་ཚོའི་བོད་པའི་སྤྱི་ཚོགས་དེ་སྲོལ་རྒྱུན་འཛིན་སྐྱོང་བྱེད་མཁན་ཅིག་ཡིན་དགོས་ཀྱི་རེད། ད་སྲོལ་རྒྱུན་འཛིན་སྐྱོང་བྱེད་པ་ལ་ཡ་སྲོལ་རྒྱུན་ངོ་ཤེས་མཁན་ཅིག་དང་བསམ་བློ་དེ་རིག་པའི་རྗེས་སུ་འབྲང་ཐུབ་པ་ཅིག་བྱེད་ཡ་དེ་གལ་ཆེན་པོ་ཡིན་དུས་དེ་ཚོ་ཐོག་ལ་སོང་དགོངས་པ་བཞེས་ཡ་རེད། ཨ་ནི་དེ་དང་ཕྱོགས་མཚུངས་པའི་ཆོས་ལུགས་ཕན་ཚུན་ཞི་བདེ་མཉམ་གནས་ཡོང་ཡ་མཐུན་སྒྲིལ་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་གཉིས་པ་རབ་དེ་རེད། ད་སྤྱིར་བཏང་ཆོས་ལུགས་ཕན་ཚུན་ཟེར་དུས་ག་ལ་འཇིག་རྟེན་སྤྱི་ཡོངས་ཀྱི་ཆོས་ལུགས་ལ་མཚོན་པ་ཡིན་ན། ཁ་ཆེ་དང་ཡེ་ཤུ་དང་ཧིན་དུ་དང་ནང་པ་ལ་སོགས་པ་དེ་འདྲ་མང་པོ། ད་ང་རང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན་ཆོས་ལུགས་མི་འདྲ་བ་གང་ཡང་ཡོད་མ་རེད་དེ། ཆོས་བརྒྱུད་མི་འདྲ་བ་མང་པོ་ཡོད་པ་བྱས་ཏེ། ཨ་ནི་ངེས་པར་དུ། སྔས་མ་བོད་ལ་ཡ་བསྟན་པ་ཞེ་དྲག་དར་བའི་སྐབས་ལ། ཆོས་བརྒྱུད་དེ་ཚོ་ལ་འགལ་ཟླ་གང་ཡང་ཡོད་མ་རེད། ཆོས་བརྒྱུད་དེ་ཚོ་ལྟ་གྲུབ་མི་མཐུན་པ་ཡོད་པ་དེ་བྱས་ཏེ། ཆོས་བརྒྱུད་རེ་རེ་རང་རང་སོ་སོའི་ལྟ་གྲུབ་ཡར་རྒྱས་འགྲོ་ཡག་གི་མཐུན་རྐྱེན་ནི་བྱས་ནས། རྒྱ་གར་ནང་ལ་ཡ་ལྟ་གྲུབ་མང་པོ་ཡོད་པ་དེ་གིས་བོད་པའི་ནང་པའི་ལྟ་གྲུབ་ཡར་རྒྱས་ཕྱིན་པ་ལ་ཆ་རྐྱེན་ཕྱིན་པ་ནང་བཞིན་བོད་ཀྱི་ནང་ལོགས་ལ་ལྟ་གྲུབ་མི་འདྲ་བ་བྱས་ཏེ་སངས་རྒྱས་བསྟན་པ་ཡར་རྒྱས་འགྲོ་ཡག་ལ་མཐུན་རྐྱེན་ཞེ་པོ་ཞིག་བྱུང་ཡོད་རེད། ད་ད་རེས་སང་ཉིན། ཆོས་ལུགས་དེ་མིའི་བསམ་བློ་ནང་ལ་ཕལ་ཆེར་རྫོགས་པ་བྱས། ཆོས་ཟེར་ཡ་དེ་སེམས་ཀྱི་ཐོག་ལ་ཡོད་དགོས་ཡ་ཅིག་རེད་མ་གཏོགས་ཕྱི་ལོགས་ལ་ཡོད་པའི་དཔེ་ཆ་དང་སྐུ་འདྲ་དང་དགོན་པ་བྱས་ཏེ་ཆོས་ངོ་མ་དེ་མ་རེད་པ། སྟོན་པའི་དམ་ཆོས་རྣམ་གཉིས་དེ་ ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན། སློབ་དཔོན་དབྱིག་གཉེན་གྱིས་ཁོ་ནའི་ཚིག་གཞན་ལྡན་རྣམ་གཅོད་ཁོ་ནའི་ཚིག་གསུངས་འདུག་བ། བྱས་ཙང་ཆོས་ཟེར་ཡ་དེ་ལུང་དང་རྟོགས་པའི་ཆོས་གང་ཟག་གི་རྒྱུད་ལ་ཡོད་པ་དེ་ལ་ཡང་འགལ་བ་གང་ཡང་ཡོད་མ་རེད། བྱས་ཙང་དེ་ཚོ་ཤེས་པ་བྱས་ནས་རང་རང་སོའི་ཆོས་བརྒྱུད་ནང་ཕན་ཚུན་ལ་ཡ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་གཅིག་ཕན་གཅིག་གྲོགས་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་བོད་ཀྱི་སྐད་ཡིག་དང་སྲོལ་རྒྱུན་ལེགས་བྱང་ལ་སོགས་པ་འཛིན་སྐྱོང་བྱེད་ཡ་དེ་ཡིན་དང་ཡིན། ད་དེ་རྒྱ་གར་ནང་བསྡད་མཁན་ཚོ་ཕྲན་བུ་དྲག་ག་ཡོད་རྒྱུ་རེད། ད་ཕྱི་རྒྱལ་ལ་ཕར་ཕྱིན་ནས་བོད་པའི་སྤྱི་ཚོགས་ཀྱི་མཉམ་དུ་ལ་འཚོ་བ་སྐྱེལ་ཡ་མེད་པ་བྱས་རང་རང་སོ་སོ་བའི་ཁ་ཐོར་བྱས་ནས་བསྡད་མཁན་ཚོའི་ནང་ལ་ཕྲུ་གུ་གཞོན་སྐྱེས་དེ་བྱས་ཏེ་སྐད་ཡིག་བརླག་འགྲོ་ཡ་དང་བོད་ཀྱི་ཡུལ་གྱི་གོམས་པའི་གཤིས་ལུགས་བརླག་འགྲོ་ཡ་གི་ཉེན་ཁ་ཡོད་པ་ཅིག་མཐོང་བསྡད་ཀྱི་ཡོད་རེད་པ། འོ་དེ་ཚོ་ད་སྲུང་སྐྱོབ་བྱེད་ཡ་ལ་ཡ་ང་རང་ཚོའི་གཞིས་ཆགས་ཁག་ནས་ཕྱི་ལོགས་ལ་ཕྱིན་ཟིན་པའི་མི་དེ་ཚོ་ལ་ཡང་འབྲེལ་བ་དེ་ཡོད་རྒྱུ་རེད། ནང་ག་རེ་བྱེད་ཡ་འདུག་ཟེར་དགོས་ཡ་དེ་ཚོ་གལ་ཆེན་པོ་རེད་བསམ་འདུག་བོད་པའི་གཞོན་སྐྱེས་ཅིག་གིས་བོད་ཀྱི་སྐད་ཡིག་གིས་མ་འདང་པ་བྱུང་པ་ཡིན་ན། ད་བོད་པ་ཟེར་ལབ་ཡག་གི་ཐ་སྙད་འདོགས་པའི་གཞི་རབ་དེ་ཏོག་ཙམ་ཅིག་གི་ཉམས་ཆག་ཕྱིན་པའི་བཟོ་འདྲ་ཅིག་རེད་པ། བོད་པ་བོད་པ་ཟེར་ཡ་སྤྱིར་བཏང་ནས་མི་རིགས་ཟེར་ཡ་དེ་གཞན་པ་དབྱེ་བ་ཕྱེ་ཡ་ཁག་པོ་ཞེ་དྲག་རེད། མི་རིགས་མང་པོའི་དབྱེ་བ་ཕྱེ་ཡག་གི་གཞི་རྟེན་གཙོ་བོ་རབ་དེ་ངག་གི་བརྗོད་ཚིག་དེ་རེད། ངག་གི་བརྗོད་ཚིག་དང་རྟོག་པའི་འགྱུར་བ་གཉིས་པོ་དེ་གཅིག་གཅིག་ལ་བརྟེན་པ་ཅིག་རེད། བསམ་བློའི་འགྱུར་བ་ལ་བརྟེན་ནས་སྨྲ་བརྗོད་དེ་ཡོང་གི་རེད། སྨྲ་བརྗོད་ལ་བརྟེན་ནས་བསམ་བློའི་འགྱུར་བ་དེ་བསྐྲུན་གྱི་ཡོད་རེད། སྒྲ་སྤྱི་དང་དོན་སྤྱི་ཟེར་ད་མཚན་ཉིད་པས་བཤད་ཡ་དེ་ཚོ་དེ་རེད་པ། ད་དེ་ཡིན་ཙང་། གསལ་བྱེད་30་དང་དབྱངས་བཞི་ལ་བརྟེན་དགོས་པའི་སྐད་དེ། ད་ཁོ་སྒྲ་གདངས་དེ་སོ་སོ་སོའི་ས་གནས་དང་ལུང་པ་ག་རེ་ཡིན་ན་མི་འདྲ་མི་འདྲ་བྱས་ཆོག་ཡ་ཅིག་རེད་དེ། གཞི་རྩའི་ཐོག་ནས་ཡིག་ཐོག་ལ་བཀོད་པའི་སྐབས་ལ་གསལ་བྱེད་30་དང་དབྱངས་བཞི་ལས་བསྐྲུན་པའི་ཡིག་རིགས་འདིས་བྲིས་ཐུབ་ཡག་གི་སྐད་ཡིག་དེ་ལ་ཡ་བོད་ཀྱི་སྐད་ཡིག་ཟེར་ལབ་དགོས་རེད། ད་དེ་རྒྱུན་འཛིན་བྱེད་ཡག་གི་ཐབས་ཤེས་བྱེད་ཡ་དང་། ད་ག་ནང་བཞིན་ས་གནས་ང་རང་ཚོའི་གནས་ཚང་ལ་ཡ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་རྒྱ་གར་ལ་དར་བའི་བོད་རྒྱ་གར་ལ་དར་བའི་སངས་རྒྱས་ཀྱི་ཐེག་པ་ཆེ་ཆུང་སྔགས་བཅས་པའི་བསྟན་པ་དེ་བོད་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་གྲ་མ་ཉམས་གྲུ་མ་ཞིག་པ་ཞིག་འཛིན་སྐྱོང་བྱེད་ཐུབ་པ་རེད། ད་ད་ལྟ་ང་ཚོ་གོ་སྐབས་བྱུང་བའི་སྐབས་ལ་རྒྱ་གར་ལ་བསྐྱར་དུ་ཚུར་རྩིས་སྤྲོད་དགོས་རེད་ཟེར་ནས་གསུང་དགོས་པ་རེད། གསུངས་པ་ནང་བཞིན་ད་ང་ཚོ་གཅིག་གི་གྲུབ་འབྲས་ཡང་ག་ལ་གང་འཚམ་ཐོན་ཡོང་དགོས་རེད། ད་ག་ནང་བཞིན་དེའི་ལས་དོན་སྒྲུབ་ཡག་གི་ཆེད་དུ་རྡོ་རྗེ་གདན་ལ་ཡང་ལས་གཞི་ཆེན་པོ་ཅིག་སྐྱབས་མགོན་རིན་པོ་ཆེ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་གསུང་ཡ་ཅིག་གོང་ས་སྐྱབས་མགོན་ཆེན་པོའི་གནའ་བོའི་རིག་གཞུང་ལྟེ་གནས་གསུང་ཡ་ཅིག་འཛུགས་སྐྲུན་གནང་གི་ཡོད་རེད། ད་དེ་ཚོའི་ལས་དོན་གྱི་ཐོག་ལ་བོད་མིའི་གཞིས་ཆགས་ཁག་གི་ནང་ལ་ཡ་དེ་དང་འབྲེལ་བ་ཡོད་པའི་ལས་དོན་སྤེལ་ཡ་དང་། མཐུན་འགྱུར་བྱེད་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་ཇི་སྙེད་ཅིག་ཡོང་གི་ཡོད་རེད་བསམ་འདུག་བྱས་ཙང་ང་ཚོ་གཙང་རྐྱང་རྐྱང་མ་ཡིན་པའི་རྒྱ་གར་རང་གི་གནའ་བོའི་རིག་གཞུང་ལ་ཡང་ང་རང་ཚོས་ཞབས་འདེགས་སྒྲུབ་པ་རབ་བྱུང་བ་ཡིན་ན། ཕན་ཐོགས་ཆེན་པོ་ཡོང་ཡ་ཅིག་ད་དེ་ད་རེས་སང་ཉིན་སྐྱབས་མགོན་རིན་པོ་ཆེ་དུས་ཕྱིས་སུ་ཐུགས་སྣང་གནང་ཡ་གི་ཐུགས་བཞེད་དམ་བཅའ་གསར་པ་ཅིག་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་བྱས། འོ་འདུག་ཟེར་ན་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡ། ཆོས་ལུགས་ཕན་ཚུན་ཞི་བདེ་མཉམ་གནས་ཀྱི་ཐོག་ནས་གཅིག་ཕན་གཅིག་གྲོགས་བྱས་ནས་བསྡད་ཡ། བོད་ཀྱི་ཆོས་དང་རིག་གཞུང་ལ་སོགས་པ་དེ་བཅས་དེ་ཉམས་ཆག་མ་ཕྱིན་པ་བྱས་ནས་སྲུང་སྐྱོབ་བྱེད་ཡ། དེ་གསུམ་པོ་དེ་ཨེ་ནི་དེ་དང་ཆབས་ཅིག་ཏུ་སྤྱི་ཡོངས་ཀྱི་ཁོར་ཡུག་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་འགྲོ་བ་མི་རིགས་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཅིག་ཡིན་པ་བཤད་མ་དགོས་པ་རེད། ཨ་ནི་ལྷག་པར་དུ་ས་གནས་སོ་སོའི་ནང་ལ་གཞིས་ཆགས་དེ་སོ་ནམ་གྱི་ལས་ཀ་ཡང་བྱེད་ཀྱི་ཡོད་རེད། དེ་མ་ཡིན་པའི་ལས་དོན་མང་པོ་བྱེད་དུས་སྐབས་ལ་ཡ། ས་གནས་སོ་སོའི་ནང་ལ། ད་སྤྱིར་བཏང་ང་ཚོ་ས་ཡི་གོ་ལའི་ཁྱོན་ཐམས་ཅད་ཀྱི་ཐོག་ལ་ཡ་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་བྱ་བ་ལ་གཞི་བྱས་ན་ཞེ་པོ་ཅིག་ཞབས་འདེགས་འགྲོ་མདོག་ཁ་པོ་མ་རེད་དེ། ཡིན་ནའི་ཚང་མ་ཕར་ཚུར་རྟེན་ཅིང་འབྲེལ་འབྱུང་ཡིན་ཙང་ས་གནས་སོ་སོ་ནང་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་དེ་ཚོ་སྒྲུབ་ཐུབ་པ་ཡིན་ན། ཤིང་སྡོང་ལ་སོགས་པ་དེ་ཚོ་བདག་གཅེས་བྱེད་ཡག་དང་དོན་དག་མེད་པའི་ཅིག་རྫས་ངན་ལ་སོགས་པ་དེ་ཚོ་བེད་སྤྱོད་བཏང་མི་དགོས་ཡ་དང་། དཔེར་ན། སོ་ནམ་ཞིང་ལས་ཅིག་ཡིན་པ་ཡིན་ན་ཡང་། སྤྱི་བཏང་སོ་ནམ་གྱི་ཞིང་ལས་ལ་བསྒྱུར་ཡག་གི་དམིགས་ཡུལ་གཙོ་བོ་ར་བ་དེ་ཁེ་ཕན་གྱི་དོན་དག་གང་ཡང་མ་རེད། དེ་ཡིས་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དག་ལ་གཙོ་བོ་དམིགས་པ་ཅིག་རེད། བཙན་བྱོལ་སྒྲིག་འཛུགས་ཀྱི་སྔས་མ་སྒྲིག་གཞི་ཁ་ཤས་ཀྱི་ནང་ལོགས་ལ་ཡ་ལས་དོན་ག་འདྲས་ཕྱིན་པ་ཡིན་ནའི་འཚེ་བ་མེད་པ། ཁོར་ཡུག་ལ་མི་གནོད་པ། རྒྱུན་གནས་ཐུབ་པ། ཨ་ནི་སྐྱོ་ཤོས་ལ་ཕན་ཐོགས་ཡོད་པ་ཟེར་དེ་འདྲའི་གི་ཁྱད་ཆོས་བཞི་ལྡན་པ་ཅིག་འཛུགས་སྐྲུན་དང་ལས་གཞི་ག་འདྲ་ཞིག་བྱས་པ་ཡིན་ནའི་ཁྱད་ཆོས་བཞི་དེ་ཚང་གི་འདུག་མི་འདུག་ལྟ་དགོས་ཡ་ཅིག་སྔོན་མ་ནས་སྒྲིག་གཞི་ནང་ལ་ཡོད་བསྡད་པ་ཅིག་རེད། དེ་ས་གནས་འགོ་འཛིན་ཚོའི་ཐུགས་ལ་ཡོད་མདོག་ཁ་པོ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པའི་ཞབས་འདེགས་སྒྲུབ་ཡ་ལ་ཡ། ངས་གོང་དུ་ཞུས་པ་ནང་བཞིན་ཐོག་མ་ཁྲིམས་ཀྱི་དབང་བསྒྱུར་མང་གཙོའི་རིང་ལུགས་ཀྱི་ལམ་སྲོལ་དེ་ས་གནས་སོ་སོ་ནང་ལ་བརྟན་ལྷིང་གནས་ཐུབ་ཡ། དེ་དང་ཆབས་ཅིག་ཏུ་ས་གནས་སོ་སོའི་ན་གཞོན་དང་སློབ་གྲྭ་འགྲོ་མཁན་ལ་སོགས་པ་ཚོ་ཚང་མའི་ནང་ལ་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གཏང་ཡ་གི་ཆེད་དུ་སྐྱབས་མགོན་རིན་པོ་ཆེས་གསུངས་པའི་གདམས་ངག་དེ་བྱས་ཏེ་ལག་ལེན་ལ་བསྟར་ཡ། ས་གནས་སོ་སོ་ནང་ལ་ལས་དོན་ག་འདྲ་ཞིག་བྱས་པ་ཡིན་ནའི་ག་དུས་ཡིན་ནའི་ཁོར་ཡུག་ཡར་རྒྱས་གཏང་ཡ་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་སྨན་པའི་བྱ་བ་ག་རེ་འདུག་དེ་ཚོ་གཟིགས་ཡ། དེ་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་ལ་ཕན་པའི་ང་རང་ཚོ་ཞབས་འདེགས་ག་རེ་ཞུ་ཡ་འདུག་ལྟ་ཡ་ལ་སོགས་པ་དེ་བྱས་པ་ཡིན་ན་ནི་དངོས་གནས་རྒྱལ་བ་རིན་པོ་ཆེའི་དབུ་དཔུང་འདེགས་ཀྱི་ཐོག་ནས་ཞབས་འདེགས་ག་ལ་གང་འཚམ་ཅིག་འགྲུབ་པ་ཅིག་ཡོང་མདོག་ཁ་པོ་རེད་བསམ་འདུག་ད་དེ་དང་ཆབས་ཅིག་ཏུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ང་རང་ཚོའི་ངོས་ནས་ཅིག་ཞབས་འདེགས་སྒྲུབ་ཐུབ་པ་ཡོང་ཡ་ལ་ཡ་སྤྱི་མཐུན་བསོད་ནམས་བསགས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འོ་དེ་འདྲ་ཡིན་ཙང་ཞར་དང་ཞོར་ལ་ཡ་སྤྱི་དང་སྒེར། ཚོགས་པ་དང་གང་ཟག་སོ་སོ་ཚང་མའི་ཐོག་ནས་བོད་སྤྱི་མཐུན་གྱི་བསོད་ནམས་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་རེད། ད་དེ་རིང་སང་ཉིན་བསོད་བདེ་དམན་པ་སྤྱི་ལ་ཡ། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱུ་མགོན་རྗེས་འབྲང་ར་བོ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཕྲན་བུ་ཟུར་ཟ་ཞུ་མཁན་དང་ཅིག་གི་དངོས་སུ་རང་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡང་རེ་ཟུང་རེ་ཟུང་ཐོན་ཡོང་གི་ཡོད་རེད། མང་རུ་མང་རུ་འགྲོ་གི་ཡོད་རེད། ད་དེ་ཚོ་ལ་ཡང་གདོང་ལེན་བྱེད་སྟངས་དེ་ཚད་དང་ལྡན་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། གདོང་ལེན་བྱེད་སྟངས་ཚད་དང་ལྡན་པ་དགོས་ཟེར་དུས་ག་རེ་ཞུ་དགོས་རེད་ཟེར་ན། ཁོ་ཚོས་ང་ཚོའི་ཁོང་ཁྲོ་ཟ་ཡག་གི་གཞི་རྩ་ཅིག་ཆགས་ཀྱི་ཡོད་མ་རེད། སྙིང་རྗེ་སྐྱེ་ཡག་གི་གཞི་རྩ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་འདྲའི་བྱེད་མཁན་ཚོ་ལ་ཡང་ལམ་སང་ཁོང་ཁྲོ་བྱས་ནས་ཨ་ནི་ཕར་དགྲ་འདྲ་བོ་བཟུང་བསྡད་པ་ཡིན་ན། ཨ་ནི་དེ་ཡིས་ང་ཚོའི་གདོང་ལེན་བྱེད་སྟངས་དེ་ཚད་ལྡན་པ་མ་བྱུང་བ་རེད། སྤྱིར་བཏང་ནས་གདོང་ལེན་ག་འདྲ་བྱས་པ་ཡིན་ན་ཡང་། མི་འོས་པའི་བྱ་བ་ཅིག་ལ་ཡང་གདོང་ལེན་བྱེད་སྟངས་དེ། ཐུབ་པས་ཉོན་མོངས་དགྲར་འཛིན་ཅིང་། ཉོན་མོངས་དང་བྲལ་གང་ཟག་མེད། ཞེས་བྱ་བའི་ནང་ནས་གསུངས་པ་ནང་བཞིན་རེད། གྷན་དྷིས་ཡང་ཡང་ལ་ཡ། སྡིག་པ་ལ་འཁོན་འཛིན་བྱེད་དགོས་རེད། སྡིག་ཅན་ལ་སྙིང་རྗེ་སྒོམ་དགོས་རེད། སྡིག་པའི་བྱ་བ་དེ་ལ་དགག་བྱ་བྱེད་དགོས་རེད་མ་གཏོགས། སྡིག་པ་བྱེད་མཁན་གྱི་གང་ཟག་དེ་ད་སྙིང་རྗེ་ཡ་རང་རེད་བ། ཁོ་རང་གི་མགོ་མ་ཚོས་པའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ན། དམྱལ་བར་འགྲོ་ཡག་གི་རྒྱུ་རླབས་པོ་ཆེ་བསགས་ཀྱི་ཡོད་རེད་པ། བྱས་ཙང་དེ་བྱས་དེ་སྙིང་རྗེ་སྐྱེ་བའི་ཡུལ་རེད། བྱས་ཙང་དགྲ་འདྲ་པོ་བྱས་ནས་ཅིག་རྒྱབ་འགལ་བྱེད་ཡག་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་དད་པ་དམ་ཚིག་འགལ་བའི་གང་ཟག་དེ་ཚོ་དང་མཉམ་དུ་ལ་ཡ་ཁོང་ཁྲོ་མེད་པའི་ཐོག་ནས་ཆོས་དང་ཟང་ཟིང་གི་འབྲེལ་བ་མེད་པ་བྱས་ནས་ཐག་བསྲིང་ཡག་དེ་ཡང་གལ་ཆེན་པོ་རེད། ཐུག་མི་དགོས་པ་གཙོ་འདོན། ཨ་ནི་ཅིག་ཕར་ཚུར་རྩོད་པ་རྒྱག་མི་དགོས་པ་གཙོ་འདོན། ཨ་ནི་དེ་བ་འདུག་ན་གཡོལ་འགྲོ་ཡ་རེད་པ་འདུག་ཟེར། ད་གཙོ་བོ་ནི་མང་གཙོའི་རིང་ལུགས་ཀྱི་ནང་ལ་ལས་ཀྱི་སྣེ་མོ་བ་དང་སྐུ་ཚབ་དེ་ཚོ་མང་ཆེ་བ་ཅིག་ད་འོས་བསྡུ་བྱེད་ཀྱི་ཡོད་རེད་པ། འོས་བསྡུ་བྱས་པའི་སྐབས་ལ་གང་ཟག་གི་གདམ་ག་མ་ནོར་བ་བྱེད་ཡ་དེ་མང་ཚོགས་ཀྱི་གཞི་རིམ་གྱི་ལས་འགན་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། མི་མང་པོ་ཅིག་གིས་མང་གཙོའི་ལྟ་གྲུབ་ཡག་པོ་ཅིག་མ་ཤེས་པའི་སྐབས་ལ་ཡ། འོས་བསྡུ་བྱེད་ཡ་དེ་འགྲན་བསྡུར་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་བསམ་གྱི་འདུག་ཨ། འོས་བསྡུ་ཟེར་ཡ་དེ་འགྲན་བསྡུར་རྩ་བ་ཉིད་ནས་མ་རེད། དེ་གདམ་ག་རེད། གདམ་ག་དང་འགྲན་བསྡུར་གཉིས་པོ་དེ་དབྱེ་བ་ཕྱེ་དགོས་རེད། ཟ་ཁང་གཅིག་གི་ནང་ལ་ཁ་ལག་འདྲ་མི་འདྲ་མང་པོ་ཡོད་པ་ཡིན་ན། ཨ་ནི་མངགས་དུས་སྐབས་ལ་ཡ་གདམ་ག་རྒྱག་གི་རེད་པ། ཁོས་ཐོ་གཞུང་རབ་དེར་བལྟས་ནས་གདམ་ག་རྒྱག་དུས་སྐབས་ལ་ག་རེ་ག་རེ་བསམ་བློ་བཏང་གི་རེད། བྲོ་བ་ག་འདྲ་ཡོད་མེད་དེ། རྐྱང་རྐྱང་དེ་གས་མ་རེད་པ། ང་ལ་ན་ཚ་འདི་འདྲས་ཅིག་ཡོད། ང་ཌའི་བེ་ཊིག་ཡིན། དེ་ཡིན་ཙང་ངས་ཟ་མི་ཆོག་པ་ག་རེ་ག་རེ་འདུག་དེ་བྱས་དེ་དང་པོ་ནས་གདམ་ག་བྱས་ནས་ཅིག་སྤེལ་འགྲོ་གི་རེད་པ། ད་ང་རང་ལ་འཕྲོད་པ་ག་རེ་འདུག་ད་མཐའ་མ་དེ་ལ་ཡ་ནི་ཞིམ་པོ་ག་ཚོད་ཅིག་ལྟ་གི་རེད་པ། ཞིམ་མི་ཞིམ་དེ་གདམ་ག་རྒྱག་ཡག་གི་དབྱེ་གཞི་གཙོ་བོ་མ་ཡིན་པ་བྱས་ནས་གང་ལྟར་ད་ཕུགས་ལ་ཡ་སོ་སོའི་གཟུགས་པོ་ལ་ཕན་ཡག་ཅིག་རེད་གནོད་ཡག་དེ་ནང་བཞིན། རང་གི་སྐུ་ཚབ་མཚོན་མཁན་གྱི་འཐུས་མི་ཅིག་བདམས་པའི་སྐབས་ལ་ཡང་། གདམ་བྱ་གི་འཐུས་མི་དེ་ལ་ཡ། ཁ་ཤས་ལ་དགའ་པོ་བྱེད། ཁ་ཤས་ལ་མི་དགའ་བ་བྱེད། ཁ་ཤས་ངའི་གྲོགས་པོ་རེད། ཁ་ཤས་ངའི་འགལ་ཟླ་རེད་ཟེར་དེ་འདྲའི་དབྱེ་བ་མ་ཕྱེ་བ་བྱེད། མི་རང་རང་སོ་སོའི་བསམ་སྤྱོད་དང་། གོམས་གཤིས་དང་། ཕྱག་ལས་གནང་སྟངས་དང་ཅིག་དགོངས་པ་བཞེས་སྟངས་དེ་ཚོ་ཡག་པོ་ཅིག་རྟོགས་པ་བྱས་ནས་དེའི་ནང་ནས་སྤྱི་ཚོགས་ལ་ཕན་ཐོགས་ཤོས། རང་སྐུ་ཚབ་མཚོན་ཐུབ་ཤོས་ག་འདྲ་ཞིག་འདུག་དེ་ཚོ་གདམ་ག་མ་ནོར་བ་གནང་དགོས་ཡ་དེ་འགྲན་བསྡུར་བྱེད་པ་གལ་མ་རེད། གདམ་ཡ་དེ་རེད། གདམ་ཡ་ཟེར་ཡ་དེ་མང་གཙོའི་ཐོབ་ཐང་གི་ཆ་ཤས་ཤིག་རེད། འདུག་སེ་གནང་ཐུབ་པ་ན་ཡག་པོ་ཡོང་གི་རེད་བསམ་འདུག་གཞན་དེ་འདྲ་ཞིག་ཡིན། ད་དུས་ཚོད་དེ་འདུག་སེ་ཚང་སོང་། དེ་ཡིན་ཙང་ད་གང་དྲན་པ་ཅིག་འདུག་སེ་ཞུས་པ་རེད། དེ་ནང་ནས་ཐུགས་ཕན་གསོས་པ་འདུག་ན་ཐུགས་ལ་ཉར་རོགས་གནང་། ཐུགས་རྗེ་ཆེ། དཔལ་ལྡན་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་དེ་རིང་ང་ཚོ་འདིར་ས་གནས་འགོ་འཛིན་ནས་ནང་སྲིད་ཀྱི་ད་ལྟ་དེ་འཛིན་སྐྱོང་ཚོགས་འདུ་ལ་བཅར་བ་རེད་དེ། དེ་རིང་གོ་སྐབས་དེ་འདྲའི་ཅིག་གི་ཐོག་ནས་རིན་པོ་ཆེ་གི་ས་གནས་འགོ་འཛིན་རྣམ་པས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དགོངས་གཞི་སྒྲུབ་ཡ་ལ་ཡ་དམིགས་བསལ་ཨ་ནི་ཞབས་འདེགས་ག་རེ་ག་རེ་ཞུ་དགོས་ཀྱི་ཡོད་མེད་ཀྱི་ད་ལྟ་བཀའ་སློབ་ལམ་སྟོན་ཨ་ནི་ཞེ་དྲག་གི་རླབས་ཆེན་གཏིང་ཟབ་པོ་གནང་བ་འདི་ང་རང་རང་ཉིད་འདྲ་བོ་བྱས་ན་ཞེ་དྲག་གི་གང་ལྟར་འདི་ཕལ་ཆེར་ཚིག་གིས་མ་འདང་ཡ་བཟོ་འདྲ་བོ་ཅིག་ཚོར་བ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཐོག་མ་དེ། ད་ང་ཚོ་ནང་ཆོས་ངོ་སྤྲོད་བྱེད་ཁར་དེ་དུས་ག་ལ་དྭངས་གསལ་གཞིས་ཆགས་ནང་ལ་ཡ། རྡ་རམ་ས་ལ་ཁུལ་ལ་ཡ་ཚགས་ཚུད་པོ་འདུག་གྲངས་ཀ་མང་པོ་འདུག་ཡིན་ནའི་གཞིས་ཆགས་ཁག་དེ་བ་ལ་ཡ། མི་མང་ཁུལ་ལ་ཡ། ནང་ཆོས་ངོ་སྤྲོད་གནང་ཡས་ཀྱི་དེ་འདྲའི་ལས་འཆར་དེ་འདྲའི་གོ་སྒྲིག་ཞུས་པའི་སྐབས་དེ་ལ་ཡ་མི་མང་འཛོམས་ཡ་དང་དེ་གའི་རིགས་དེ་ཏོག་ཙམ་དཀོན་པོ་འདུག་དཀའ་ངལ་འདུག་ཟེར་ནས་ད་འདི་གསུངས་གནང་གི་འདུག་ད་ལྟ་དེ་གཞིས་ཆགས་ཁག་45ནས་སྐུ་ཚབ་རྣམ་པ་ཚོ་ཕེབས་ཡོད་རེད། རེད་དེ། ང་ཚོའི་སྤྱི་ཚོགས་ནང་ལོགས་ལ། དཔེར་ན་ང་རང་རང་ཉིད་འདྲ་བོ་ཆ་བཞག་ན་ནང་པ་ཡིན་ཟེར་ལབ་དུས་ག་ལ་ད་སྤྱིར་བཏང་ནང་པ་ལབ་དུས་སྐྱབས་གནས་ལ་ཡ་ཁས་ལེན་མ་ལེན། ནང་པའི་གི་ད་གནས་ཚུལ་མང་པོ་ཡོད་རེད་དེ་རིགས་གཅིག་ནང་པའི་གི་གྲུབ་མཐའ་དང་གཅིག་ནང་པའི་གི་གཏིང་ཟབ་པའི་གི་ཕ་གིའི་གཞུང་ལུགས་འདི་གའི་དེ་ཤེས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ངའི་ཕ་མ་གཉིས་ནང་པ་ཡིན་ཙང་ང་ནང་པ་ཡིན། ང་དགོན་པ་ལ་ཡ་ཕྱག་དང་མཆོད་འབུལ་དང་སྐོར་ར་ལ་འགྲོ་གི་ཡོད་ཙང་ནང་པ་ཡིན། དེ་འདྲས་ཀྱི་ཡང་བཀའ་མོལ་གསུང་གི་ཡོད་དུས་ག་ལ། ད་ད་ལྟ་ང་ཚོ་དེ་ལ་ཡ། ནང་ཆོས་ངོ་སྤྲོད་བྱས་ནས་ཞུ་ཡོད་པའི་སྐབས་དེ་ལ་ཡ། ཨ་ནི་གཞིས་ཆགས་ཁག་ལ་ཡ་ད་ལྟའི་གནས་སྟངས་ལ་གཞིགས་པའི། ད་སྐྱབས་རྗེ་རིན་པོ་ཆེ་གིས་མ་མཁྱེན་པ་ཡོད་མ་རེད། བྱེད་དུས་ག་ལ་ད་ལྟའི་གནས་སྟངས་ལ་གཞིགས་པའི་རིན་པོ་ཆེའི་ངོས་ནས་ད། ནང་ཆོས་ངོ་སྤྲོད་གཞིས་ཆགས་ཁག་ལ་ཡ་ང་ཚོ་ལས་འཆར་བང་བསྒྲིགས་པའི་སྐབས་ལ་ཡ་ད་ལྟ་དཀའ་ངལ་འཕྲད་བསྡད་པ་དེ་གའི་དེའི་ཐོག་ལ་རིན་པོ་ཆེ་དེ་ལ་ཡ་ལམ་སྟོན་དེ་ནི་དམིགས་བསལ་ཡོད་ན་ཟེར་བྱས་ནས་དེ་སྐྱབས་འཇུག་ཞུ་ཡ་དེ་ཡིན། ནང་ཆོས་ངོ་སྤྲོད་བྱེད་སྟངས་སྐོར་ལ་ཐབས་ལམ་འདི་འདྲ་ཞིག་ཡོད་རེད་ཟེར་བྱས་ནས། ངས་ཞུ་ཐུབ་ཡག་གི་ཡོད་མ་རེད། ས་གནས་སོ་སོ་ལ་མི་ཚོགས་སོ་སོའི་རང་རང་གི་ཁམས་དང་བསམ་པ་དང་བག་ལ་ཉལ་མི་འདྲ་བ་སྣ་ཚོགས་ཡོད་དུས་སྐབས་ལ། ཁ་ཤས་ལ་ཐུགས་སྣང་ཡོད་པའི་ཡོང་སྲིད་ཀྱི་རེད། ཁ་ཤས་ལ་ཐུགས་སྣང་མེད་པའི་ཡོང་སྲིད་ཀྱི་རེད། ད་སྤྱིར་བཏང་ཤེས་ཡོན་སློབ་སྦྱོང་གི་ལམ་སྲོལ་དང་། ནང་ཆོས་ངོ་སྤྲོད་ཀྱི་ལམ་སྲོལ་གཉིས་ཆ་ལ་གཅིག་པ་དེ་མ་རེད་དེ། འདྲ་བོ་འདྲ་བོ་ཏོག་ཙམ་ཡོད་རེད་བ། ང་སློབ་གྲྭའི་ཁག་ལ་སློབ་སྤྱི་དང་དེ་འདྲའི་ལས་ཀ་བྱེད་པའི་སྐབས་ལ་ཡ། དགེ་རྒན་ཚོ་མཉམ་དུ་རྟག་པར་བགྲོ་གླེང་ཡོང་ཡའི་དོན་དག་གཅིག་དེ་རེད། ཕྲུ་གུས་དོ་སྣང་བྱེད་ཀྱི་མི་འདུག་ཕྲུ་གུ་ཚོར་དོ་སྣང་ཁྱོན་ནས་མི་འདུག་ཨ་ནི་དཀའ་ལས་ཁག་པོ་འདུག་བྱས་དུས་ག་ལ་ངས་ག་དུས་ཡིན་ནའི་ཕྲུ་གུ་དོ་སྣང་ཡོང་ཡག་གི་ཆ་རྐྱེན་དེ་སུས་བསྐྲུན་དགོས་རེད། ཕྲུ་གུ་རང་ཨ་མ་ནས་སྐྱེ་དུས་ནས་དོ་སྣང་བྱེད་མཉམ་ཐོག་ལ་ཡོང་ཡ་ཡོད་མ་རེད། ཕྲུ་གུ་དོ་སྣང་ཡོང་ཡག་གི་ཆ་རྐྱེན་དེ་དགེ་རྒན་གྱིས་བསྐྲུན་དགོས་རེད། ཕྲུ་གུ་དོ་སྣང་མི་འདུག་ཟེར་ལབ་ཡ་དེ་དགེ་རྒན་གྱིས་གསུང་ཡ་ཅིག་མ་རེད། དོ་སྣང་མེད་མཁན་གྱི་ཕྲུ་གུ་ཅིག་ལ་དོ་སྣང་ག་འདྲ་སེ་བསྐྲུན་དགོས་རེད། དེ་དགེ་རྒན་གྱི་ཐུན་མོང་མ་ཡིན་པའི་ལས་འགན་ཅིག་ཆགས་དགོས་རེད། ད་དེ་ལ་ཡ་སྲོལ་རྒྱུན་གྱི་ཐབས་ལམ་མང་པོ་ཡོད་རེད། དེང་རབས་ཀྱི་ཐབས་ལམ་མང་པོ་ཡོད་རེད། ལྷག་པར་དུ་ཕྲུ་གུ་རང་རང་སོ་སོ་ལ་སྐབས་དང་བསྟུན་པའི་ཐབས་ལམ་ཡོད་ཀྱི་རེད། དེ་དགེ་རྒན་གྱིས་བཙལ་དགོས་རེད། བྱས་ནས་དེ་འདྲ་ཞུ་བསྡད་ཀྱི་ཡོད། བྱས་ཙང་ནང་ཆོས་ངོ་སྤྲོད་གནང་མཁན་གྱི་བླ་མ་དགེ་བཤེས་དེ་ཚོས་ ནང་ཆོས་ངོ་སྤྲོད་ཡོང་མཁན་གྱི་མི་དེ་ཚོ་དོ་སྣང་ག་འདྲས་སེ་བསྐུལ་དགོས་ཀྱི་འདུག་མི་མང་པོ་ཡོང་ཐུབ་ཡག་གི་ཐབས་ཤེས་ག་འདྲས་སེ་གནང་དགོས་ཀྱི་འདུག་དེ་ཉམས་ཞིབ་དང་ཞིབ་འཇུག་གནང་ཡོད་རེད་བསམ་འདུག་ད་དེ་ཁ་ནས་ལབ་ཡག་དེ་སྟབས་བདེ་པོ་རེད། དེ་དངོས་སུ་ཕྱག་ལས་གནང་དུས་སྐུ་ངལ་ཡོད་པ་དེ་བཤད་མ་དགོས་རེད། ཡིན་ནའི་སྐུ་ངལ་འདུག་ཟེར་ནས་བཞག་བཞག་པ་ཡིན་ན། སྔས་མ་རྒྱ་གར་ནང་ལ་ས་ཡི་བྷ་བྷ་ཟེར་མཁན་བྱུང་བ་རེད། ཨོ་ཁོས་རྟག་པར་གསུང་གི་རེད། མ་འཐབ་གོང་ནས་ཕམ་ཁ་ཁས་ལེན་པ་དེ་འགྲིག་གི་ཡོད་མ་རེད། རྒྱབ་འདྲེ་མ་བརྒྱབ་གོང་ནས་ང་ཕམ་སོང་ཟེར་ནས་ལབ་བཞག་པ་དེ། དེ་ནས་སྡར་མའི་རྟགས་རེད། སྡོམ་དང་གྲོག་མ་དེ་འདྲ་ལ་དཔེ་བཞག་ནས་ག་ཚོད་ཅིག་མར་ཟགས་པ་ཡིན་ནའི་ཡང་བསྐྱར་ཡར་འཛེག་ཡག་གི་ཐབས་ཤེས་བྱེད་དགོས་འདུག་བ། དེ་ནང་བཞིན་ང་ཚོས་ཐབས་ཤེས་ཡང་ཡང་བྱེད་དགོས་རེད། ཅེས་འདི་ནང་ཆོས་ངོ་སྤྲོད་གནང་མཁན་ཚོས་ཐབས་ལམ་བཙལ་དགོས་ཡ་དེ་གལ་ཆེན་པོ་རེད། ཅི་བྱས་ན་ཁག་ཡོད་ཀྱི་མ་རེད་བསམ་འདུག་སྔས་མ་བོད་ལ་ཡར་སྒྲུང་ཅིག་ཡོད་རེད། ཁམས་པའི་དགེ་བཤེས་ཅིག་མར་ཕ་ཡུལ་ལོག་འགྲོ་དུས་སྐབས་ལ་དགེ་རྒན་རྩ་ནས་ང་ཕ་ཡུལ་སླེབས་སོང་ན་ལམ་རིམ་ཆེན་མོ་ཚར་གཅིག་བཤད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་ནས་ཕྱིན་པ་རེད། ཨ་ནི་ཕ་ཡུལ་སླེབས་དུས་སྐབས་ལ་ལམ་རིམ་ཆེན་མོ་ཉན་མཁན་མ་རག་པ་བྱས་ནས། ཨ་ནི་གནམ་གྲང་མོ་ཡོད་དུས་སྐབས་ལ་བག་ཐུག་བཟོས་བྱས་ནས་བག་ཐུག་འཐུང་ག་ཤོག་ཟེར་ནས། རོགས་པ་ཚོ་ལ་བག་ཐུག་སྤྲད་ཀྱི་སྤྲད་ཀྱི་ལ་ལམ་རིམ་ཆེན་མོ་ཚར་གཅིག་བཤད་པ་རེད། དེ་འདྲའི་སྒྲུང་བཤད་ཡོད་རེད། གང་ལྟར། མཁོ་བ་སྦྱིན་དང་རྙེད་པ་སྨྲ་བ་དང་། འཇིག་རྟེན་དོན་མཐུན་གདུལ་བྱའི་དོན་ལ་སྤྱོད། ཅེས་སངས་རྒྱས་རང་གིས་ཡང་གདུལ་བྱ་འདུལ་བའི་ཐབས་དེ་ལ་ཡང་བསྡུ་བའི་དངོས་པོ་བཞིའི་རྣམ་གཞག་གསུང་དགོས་ཡ་དེ་ལས་སླ་པོ་ཞིག་ནས་ཡོང་གི་མེད་པ་དེ་དེ་རེད་བ། ལྷག་པར་དུ་ནང་པའི་ཆོས་དེ་དྲིལ་བསྒྲགས་བྱེད་ཡག་གི་ཆོས་ཅིག་མ་རེད། ཆོས་ཞུ་མཁན་ངོས་ནས་འདི་གསུང་རོགས་གནང་ཞེས་མ་ཞུས་པ་ཡིན་ན་མི་གསུང་བ་རེད། མ་གསོལ་བ་ནི་མི་བྱའོ། འདུལ་བའི་ནང་དུ། ད་ཡིན་ནའི་དེ་རིང་སང་ཉིན་དེ་ཆོ་ག་ཕྱག་ལེན་གྱི་བཟོ་འདྲ་བྱས། དབང་དང་དེ་འདྲ་གནང་ཡག་གི་སྔོན་དུ་ཡ་གསོལ་བ་བཏབ་ཡག་དེ་རྗེས་ཟློས་བྱེད་བཅུག་པ། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ་ཟེར་ནས་བླ་མས་མར་ལབ་བཅུག་སློབ་མས་ཡར་ལབ་དེ་ཆོ་ག་ཕྱག་ལེན་བཟོ་འདྲ་ཆགས་ཕྱིན་པ་རེད་པ། དོན་དག་གཉིས་པ་དེ། སློབ་གྲྭ་ཁག་གི་ནང་ན་རིགས་ལམ་སློབ་སྦྱོང་དེ་ད་ཕལ་ཆེ་བ་ཅིག་ལ་ཡ་འགོ་འཛུགས་བྱས་ཚར་འདུག་ག་ཁ་ཤས་ཁ་ཤས་ལ་ཡག་པོ་དེ་འདྲ་ཡོད་ཤག་ཁ་སང་ཉེ་ཆར་རང་ང་སོག་ཁ་ལ་གར་ཕྱིན་པ་ཡིན། ཁོ་ཚོས་བགྲོ་གླེང་དང་རྟགས་གསལ་དེ་ཚོ་ཤ་ཡིད་དུ་འོང་པོ་དེ་འདྲ་བཏང་གི་འདུག་བྱས་ཙང་། རིགས་ལམ་སློབ་སྦྱོང་དང་བགྲོ་གླེང་བྱེད་ཡག་གི་ལམ་སྲོལ་གཤིས་ཀ་དེ་སློབ་གྲྭ་ཁག་ནང་སྤུ་གུ་ཆུང་ཆུང་ལ་རྒྱག་ཐུབ་པ་ཡིན་ན། ཨ་ནི་ན་གཞོན་གྱི་རིགས་ལ་ནང་ཆོས་ངོ་སྤྲོད་བྱེད་ཡག་ལ་ཡ་ཤ་ལས་སླ་རུ་འགྲོ་གི་རེད་བསམ་གྱི་འདུག་དེ་ནང་ཆོས་ངོ་སྤྲོད་གནང་མཁན་ཚོས། མི་གཅིག་མ་གཏོགས་མེད་པ་ཡིན་ན་ཡང་། སོ་སོའི་ངོས་ནས་གནང་ཡག་དེ་ཧུར་ཐག་པ་ཐག་གནང་ཐུབ་ན་ཡག་པོ་རེད་བསམ། དེ་ང་སྔས་མ་ནས་དྲན་བསྡད་མྱོང་། ད་མི་ཉུང་ཉུང་རེད་ཤག་ད་ད་རིང་ཡོང་ས་མི་འདུག་ཟེར་རབས་དེ་འདྲ། ད་ཁ་ཤས་མི་ཉུང་ཉུང་ཆགས་དུས་སྐབས་ལ་ཡ་གསུང་མཁན་ཁོ་རང་སེམས་ཤུགས་རབ་ཆག་བྱས། ད་མི་མང་ཉུང་སྐད་ཆ་གང་ཡང་མ་རེད་པ། སངས་རྒྱས་བཅོམ་ལྡན་འདས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལ་ཐོག་མ་ཆོས་ཞུ་མཁན་མིའི་གདུལ་བྱ་ལྔ་མ་གཏོགས་རག་ཡ་མ་རེད། བྱས་ཙང་ལྔ་བྱུང་ན་ད་མང་པོ་བརྩི་དགོས་རེད། ཁོར་ང་འདི་བཟང་པོ་ཟེར་ནས། བྱས་ཙང་ནང་ཆོས་ངོ་སྤྲོད་ཀྱི་ཕྱག་ལས་དེ་ཚོ་མི་མང་ཉུང་ལ་བལྟས་ནས་གྲུབ་འབྲས་དེ་མ་བརྩིས་པ་བྱས། མི་གཅིག་ལ་ཡང་ངོ་འཕྲོད་པ་བྱུང་པ་ཡིན་ན་དེ་གྲུབ་འབྲས་ཐོན་པ་ལ་བརྩིས་བྱས། དགེ་རྒན་ཚོས་མི་གཅིག་མ་གཏོགས་ཡོང་མཁན་མེད་ན་ཡང་སྐུ་ལས་བསྐྱོན་ནས་ངོ་སྤྲོད་གནང་པ་ཡིན་ན། ཨ་ནི་རིམ་པས་རིམ་པས་གཅིག་ལ་གཅིག་བརྒྱུད་བྱས་ནས་དོ་སྣང་ག་རེ་འགྲོ་མདོག་ཁ་པོ་རེད་བསམ་འདུག་དོ་སྣང་ཡོང་ཡག་ལ་ཡ། ཉན་མཁན་གྱི་གང་ཟག་དེའི་མངོན་འདོད་ག་རེ་འདུག་དེ་ཁོ་རང་གི་གཤིས་རྒྱུད་དང་འཇོན་ལྡན་གྱི་ད་དགའ་མོས་ར་བ་ཨིན་ཊ་རེ་སི་ག་བ་ག་བ་འདུག་དེ་དགེ་རྒན་གྱིས་ཕྱིན་པ་གནང་བྱས་ནས་དེ་དང་མཐུན་པ་ར་བ་ཅིག་གནང་ཐུབ་པ་ཡིན་ན་ཕལ་ཆེར་ཐུགས་ཕན་གསོས་ཀྱི་རེད་བསམ་འདུག་ངས་དྲན་གྱི་འདུག་ད་དུས་ཡུན་རིང་པོ་ཅིག་གི་ནང་ནས་ནང་ཆོས་ངོ་སྤྲོད་ཀྱི་ལས་གཞི་ཟེར་ཡ་ཅིག་ས་གནས་ཁག་ལ་མ་རྩ་ར་བ་དེ་འདྲ་ཡོད་རེད། དཔལ་འབྱོར་གྱི་མཐུན་རྐྱེན་ར་བ་སྤྲད་ཀྱི་ཡོད་རེད། ནི་ངོ་སྤྲོད་བྱེད་མཁན་གྱི་མི་དེ་འདྲའི་གྲ་སྒྲིག་བྱེད་དགོས་རེད། ད་དེ་ སེམས་ཤུགས་ཆག་ནས་བཞག་བཞག་པ་ཡིན་ན་ད་ཕན་ཐོགས་མ་རེད་བསམ་འདུག་མི་ཉུང་ཉུང་ཡིན་པ་དང་དོ་སྣང་བྱེད་མཁན་མེད་པ་ཡིན་ན་ཡང་། ད་མི་གཅིག་ཡང་མེད་པ་ཡིན་ན་བྱེད་ཡག་གི་ཡོད་མ་རེད་པ། མི་གཅིག་ཡོད་པ་ཡིན་ན་ཡང་དེ་ལས་གཞི་དེ་རྒྱུན་མཐུད་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་དེ་རིམ་པས་རིམ་པས་ཀྱི་དྲག་འགྲོ་ཡག་གི་རེ་བ་ཡོད་རེད་བསམ་འདུག་རྒྱ་གར་གྱི་ནང་ལ་གོང་ས་མཆོག་གི་མཛད་འཕྲིན་དང་རྒྱ་གར་ཙམ་མ་རེད། ད་འཇིག་རྟེན་ཁྱོན་ཡོངས་ལ་ཡ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དེ་ཚོ་ལ་ད་ལྟ་ཤུགས་ཆེན་པོ་རེད། སི་ལ་ནི་ལྟ་བུ་ཡིན་པ་ནི་ད་རྒྱལ་ཁབ་མང་པོའི་ནང་ལ་འདུག་སེ་བལྟས་པ་ཡིན་ན་བོད་པ་ཉུང་ཤོས་རེ་ཆགས་བསྡད་ཡོད་རེད། དོ་སྣང་བྱེད་མཁན་ག་ས་ག་ལ། ད་རྒྱ་གར་ནང་ལོགས་ལ་Universal Education གི་ལས་ཀ་བྱེད་མཁན་དེ་ཚོས་ད་སློབ་གྲྭ་ཚང་མ་ལ་ཚུར་ཡོང་གི་འདུག་མ་གཏོགས་ཕར་འགྲོ་ནས་དྲིལ་བསྒྲགས་བྱེད་དགོས་ཡ་དེ་འདྲ་ཡོང་གི་མི་འདུག་ང་ཚོ་དེ་བྱེད་ཐུབ་ཀྱི་རེད་པས། ང་ཚོ་ཕ་གི་བྱེད་ཐུབ་ཀྱི་རེད་པས། ང་རང་ཚོ་མི་མ་འདང་བྱས་ནས་ཕར་བཏང་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་མ་གཏོགས་དོ་སྣང་མེད་མཁན་དེ་ཆགས་ཀྱི་མི་འདུག་གནད་དོན་ག་འདྲ་ཕྱིན་པ་ཡིན་ནའི་ཕ་གི་བཤད་ས་དེ་ལ་ཡ་ཕན་ནུས་རབ་ཅིག་འདྲེས་ཡོང་དུས་ག་ལ་ཨ་ནི་རང་བཞིན་གྱིས་དོ་སྣང་བྱེད་ཀྱི་འདུག་ཨ། དེ་ཡིན་དུས་རེ་བ་མ་བརླག་པ་བྱས་ནས་མུ་མཐུད་ནས་གནང་ཐུབ་ན་ཡག་པོ་རེད་བསམ་འདུག་མ་གཏོགས་གཞན་སྐུ་གཅིག་གིས་མིག་འཕྲུལ་ལྡན་མཁན་གྱི་བཟོ་འདྲ་བྱས་ནས་རྒྱབ་པ་གཅིག་བསྐོར་ནས་མི་མང་པོ་འཛོམས་ཐུབ་ཡ་དེ་འདྲའི་ད་ཐབས་ལམ་བཙལ་ཡ་ཁག་པོ་རེད་པ། ད་ཏོག་ཙམ་ཨུ་ཚུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་རིན་པོ་ཆེ་མཆོག་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ངས་བཀའ་འདྲི་ཞུ་ཡ་དེ། ད་ང་ཚོའི་གི་ཨ་ནི་ད་ལྟ་ནས་བརྩིས་པའི་ལོ་20་ནས་30་བར་གྱི་མ་འོངས་པ་གི་ཨ་ནི་ང་ཚོའི་སྤྱི་ཚོགས་ཟེར་ན་མི་འདུག་ང་རང་ཚོ་བོད་པའི་གི་གནས་སྟངས་ཨ་ནི་ལ་གཞིགས་པའི་ཨ་ནི་ལྷག་པར་དུ་ཨ་ནི་ང་ཚོའི་གཞིས་ཆགས་ཁག་ནང་ལ་ཡང་ཨ་ནི་ས་གནས་འགོ་འཛིན་ཚོའི་གི་ཐུགས་སྣང་གི་ཐོག་ནས་ཨ་ནི་གནང་དགོས་ཡ་དམིགས་བསལ་ཨ་ནི་ཅིག་རིན་པོ་ཆེ་འདི་ཐོག་ལ་ཡང་ལམ་སྟོན་ཞིག་གནང་རོགས་གནང་ཞེས་ཞུ་ཡིན། ཐུགས་རྗེ་གནང་། དྲི་བ་དེ་ཧ་ཅང་གི་གཞི་རྒྱ་ཆེན་པོ་རེད། བྱས་ཙང་ངས་མཐའ་གཅིག་ཏུ་འདི་འདྲས་ཅིག་གནང་དགོས་ཀྱི་རེད། འདི་འདྲས་ཅིག་གནང་རྒྱུ་ཡོད་མ་རེད་ཟེར་ནས་ཐག་བཅད་ནས་ཞུ་ཡ་ཁག་པོ་རེད། དུས་ཀྱི་འགྱུར་བ་ཟེར་ཡ་དེ་གཞི་རྩ་དེ་མིའི་འགྱུར་བ་ལ་བརྟེན་ནས་འགྲོ་གི་ཡོད་རེད། མིའི་འགྱུར་བ་དེ་གཡས་གཡོན་གྱི་སྤྱི་ཚོགས་ཀྱི་འགྱུར་བའི་གནོན་ཤུགས་འོག་ནས་འགྲོ་གི་ཡོད་རེད། ང་རང་ཚོ་བསོད་བདེ་ཡོད་པ་ཅིག་ལ་ཡ། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ཚེ་རྒྱུན་རིང་པོ་བཞུགས་ཡག་གི་སྙིང་སྟོབས་དང་ཐུགས་རྗེ་དམ་བཅའ་དང་ཞལ་བཞེས་དང་ཡོད་བཞིན་པ་ཅིག་རེད། ཡིན་ན་ཡང་མི་ཡི་གཟུགས་སུ་བྱོན་པ་ཡིན་ཙང་། ལོངས་སྐུ་ནང་བཞིན་བྱས་ནས་རྟག་བརྟན་བྱས་ནས་འབད་རྒྱུན་དུ་བཞུགས་ཡ་དེ་ཡོང་ཡ་ཡོད་མ་རེད། དགུང་གྲངས་113་དགུང་གྲངས་115་20་བཞུགས་པ་ཡིན་ན་ཡང་དེ་རྫོགས་ཡ་ཡོད་པ་ཅིག་རེད་པ། སྤྲུལ་སྐུའི་རྣམ་པ་ལ་ཕེབས་པ་ཡིན་དུས་སྐབས་ལ་ཡ། མཐའ་མ་ད་སྐུ་ཕྲེང་གཅིག་མ་རྫོགས་ཐབས་མེད་པ་ཅིག་རེད། དེ་རྫོགས་པའི་རྗེས་ལ་ཨ་ནི་ཡང་སྲིད་འཚར་ལོངས་ཡོང་ཡག་གི་བར་ལ་ཡ། དུས་ཚོད་ཐུང་པ་ག་རབ་ཅིག་ལྷག་གི་ཡིན་པ་ཡང་བཤད་མ་དགོས་པ་རེད། བྱས་ཙང་ནག་ཁུང་གི་དུས་ཚོད་ཅིག་ཡོང་རྒྱུ་ཡོད་པ་དེ་ང་ཚོ་ད་ནས་ཚོད་དཔག་བྱེད་དགོས་ཡ་ཅིག་རེད། བཙན་བྱོལ་སྤྱི་ཚོགས་ལ་ངས་འདུག་སེ་བལྟས་པའི་སྐབས་ལ་འདས་པའི་ལོ་60་རེ་གྲངས་ཀྱི་ནང་ལ། ཐོག་མར་ང་ཚོ་རྒྱ་གར་སླེབས་དུས་ནས་ཡ། དོགས་པ་ཆེན་པོ་ཞེ་དྲག་ཡོད་རེད། ད་དཔེ་དེ་མི་རབས་གཅིག་རྫོགས་སོང་ན། བོད་ཀྱི་གཟུགས་བརྙན་ར་བ་དེ་ཆ་ཚང་ཡལ་འགྲོ་གི་མེད་འགྲོ་བསམ་པའི་དོགས་པ་ཅིག་ཡོད་རེད། ད་དེ་དོགས་པ་བྱེད་མ་དགོས་པ་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་གྱི་དགེ་བཤེས་གསར་པ་ཐོན་པ་ཅིག་དེ་དངོས་གནས་ཕྱག་དཔེ་ཡག་པོ་དང་དེ་འདྲ་ཡོད་པ་མང་པོ་ཐོན་ཡོང་གི་འདུག་དེ་ང་ཚོ་བོད་པ་རྐྱང་རྐྱང་མ་ཡིན་པ་སོག་པོ་ ར་ཤི་ཡ། རྒྱ་རིགས། དེ་ནས་རྒྱ་གར་གྱི་མི་རིགས། ཧི་མ་ལ་ཡའི་རི་རྒྱུད། ད་དེ་ཚོ་དངོས་གནས་བསྟན་པ་འཛིན་སྐྱོང་སྤེལ་གསུམ་མཛད་ཐུབ་མཁན་གྱི། དེ་ལ་བརྟེན་ནས་བོད་ཕྱི་ལོགས་ལ་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལ་བར་ལམ་ལོ་50་60་ནང་ན་ཞེ་དྲག་གི་བསྟན་པ་དར་ཡོད་རེད། དེ་དང་ཆབས་ཅིག་ཏུ་བོད་བརྒྱུད་ནང་བསྟན་དེ་འཇིག་རྟེན་སྤྱི་ཡོངས་ལ་ཡ་ད་འཛམ་བུ་གླིང་ས་གནས་ག་པ་ཅིག་ལ་ཕྱིན་པ་ཡིན་ནའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་མེད་ས་ཧ་ལམ་མཐོང་ཡ་མེད་པ་ཅིག་རེད། ལེ་ཊིན་ཨ་མི་རི་ཀ་ལ་ཕྱིན་པ་ཡིན་ནའི་འདྲ་འདུག་ཨ་ཧྥེ་རི་ཀའི་ལུང་པ་ཚོ་ལ་ཕྱིན་པ་ཡིན་ནའི་འདྲ་འདུག་ཚུར་ཡོང་ནས་སློབ་སྦྱོང་བྱེད་མཁན་ཡོད་རེད། ཕར་ཕེབས་ནས་ཆོས་གསུང་མཁན་ཡོད་རེད། ཆོས་ཚོགས་ཡོད་རེད། སྒོམ་སྒྲུབ་རྒྱག་ས་ཡོད་མཉམ་དུ་གཞི་རྒྱ་ཆེན་པོ་དེ་འདྲ་ད་མང་པོ་ཆགས་བསྡད་ཡོད་རེད། འཇིག་རྟེན་ཁྱོན་ཡོངས་ལ་བོད་བརྒྱུད་ནང་བསྟན་ཁྱབ་པའི་བཟོ་འདྲ་ཅིག་རེད། ད་དེ་ཚོ་ཡང་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་འཕྲིན་ལས་ལ་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས། ང་ཚོ་འགྲོ་བ་མི་ཡི་འབད་རྩོལ་ལ་བརྟེན་ནས་བྱུང་དགོས་པ་ཅིག་ན་དེ་ཁག་པོ་ཞེ་དྲག་རེད་བསམ་འདུག་དེ་ནང་བཞིན་རྩོམ་ཡིག་འབྲི་མཁན། སྙན་ངག་མཁན། གླུ་གཞས་མཁན། སྒྱུ་རྩལ་མཁན། སྐུ་འདྲ་ལ་སོགས་པ་བཟོ་མཁན། དེ་ཚང་མའི་ནང་ད་མི་རབས་གསར་པའི་ནང་ལ་ག་ལ་གང་འཚམ་ཅིག་སླེབས་བསྡད་ཀྱི་འདུག་བ། ད་ང་ཚོའི་ནང་ན་ད་ལྟ་གཞོན་སྐྱེས་ཀྱི་ནང་ན་མཐོང་ཡག་དཀོན་ཤོས་རབ་ཅིག་གིས། བོད་མི་རིགས་དང་བོད་སྤྱི་ཚོགས་ཀྱི་གནས་བབ་དང་། དེའི་སྒྲོམ་གཞི། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་བྱས་ནས་ག་འདྲས་སེ་ཉར་དགོས་རེད། ཁྲིམས་ཀྱི་དབང་སྒྱུར་ད་ལྟ་ང་ཚོ་ཡོད་པ་དེ་ཉམས་ཆག་མེད་པ་ག་འདྲས་བྱས་ནས་བཟོ་དགོས་རེད། དེའི་ཐོག་ལ། ཆབ་སྲིད་ཀྱི་འཆར་སྣང་། Political Vision, Understanding གཉིས་ཆ་ཡོད་པ་དེ་ད་ལྟ་ཡང་དཀོན་པོ་རེད་ཆགས་བསྡད་ཤག་དེ་ནང་ནས་ང་ཚོ་ཞན་ཆ་གཅིག་ག་རེ་འདུག་ཟེར་ན། ཡིན་ལུགས་ཚུལ་མཐུན་བྱེད་མཁན་གྱི་མི་སྟོང་ཕྲག་ཁ་ཤས་ཡོད་པ་ཡིན་ན་ཡང་། དེ་མངོན་གསལ་དོད་པོ་ཡོང་ཡ་དེ་ཏོག་ཙམ་ཁག་པོ་བྱས། ཏོག་ཙམ་ཅིག་གི་གྲ་མ་འགྲིག་བྱེད་མཁན་མི་གཅིག་གཉིས་ཅིག་ཡོད་པ་ཡིན་ནའི། དེའི་ཤུགས་སྣོན་དེ་ལམ་སང་གསལ་པོ། སྒྲིག་འཛུགས་དང་སྤྱི་ཚོགས་གཉིས་ཆར་གྱི་ཐོག་ལ་སླེབས་ཐུབ་ཡག་གི་གནས་སྟངས་ཅིག་འདུག་བ། དེ་ག་འདྲས་བྱས་ནས་འགོག་དགོས་ཀྱི་ཡོད་པ་ཡིན་ན། ལྷག་པར་དུ་ད་ལྟའི་གནས་སྐབས་ལ། ང་རང་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་ལྟ་བུར་ཆ་མཚོན་པ་ཡིན་ན། རྒྱལ་བ་རིན་པོ་ཆེའི་ལམ་སྟོན་གྱི་འོག་ལ། མང་ཚོགས་དང་གྲོས་ཚོགས་རིམ་པས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་འགྲོ་གི་ཡོད་རེད། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གནད་དོན་ཇི་མ་ཇི་བཞིན་རྟོགས་མཁན་དང་། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ག་འདྲ་ཞིག་སླེབས་ཡོད་པའི་བྱུང་རིམ་དེ་ཚོ་ཞིབ་ཚགས་པོ་བྱས་ནས་ཤེས་མཁན་དང་། དེ་ལ་བརྟེན་ནས་མ་འོངས་པ་ལ་ཡ་དེ་རྒྱུན་འཛིན་བྱེད་དགོས་ཡོད་ནའི་རེད། དེ་འགྱུར་བ་གཏང་དགོས་ཡོད་ནའི་རེད། དེ་ལས་རིམ་འདི་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད་བསམ་པའི་བསམ་བློ་ནང་ལ་ཆ་ཚང་གསལ་པོ་ཡོད་མཁན་དེ་ཏོག་ཙམ་དཀོན་པོ་རེ་ཆགས་འདུག་ག། དེ་ཡིན་ཙང་། ཆོས་དང་རིག་གནས། སྒྱུ་རྩལ། དེ་ཚོ་ཚང་མའི་ཐོག་ལ་ག་ལ་གང་འཚམ་གྱི་གྲུབ་འབྲས་ཐོན་གྱི་ཡོད་པ་ཡིན་ན་ཡང་། སྤྱི་ཡོངས་ཀྱི་སྤྱི་ཚོགས་དང་ཆབ་སྲིད་ཀྱི་འཆར་སྣང་ཡག་པོ་ཅིག་བསྐྲུན་ཡག་ལ་ཡ། གཅིག་བྱས་ན། ས་གནས་འགོ་འཛིན་རྣམ་པ་དང་ལས་བྱེད་སྣེ་མོ་ཚོས་འབད་རྩོལ་རབ་གནང་ཐུབ་ཀྱི་ཡོད་ན། དོན་དག་ཆུང་ཆུང་གཅིག་དེ། ད་དམིགས་ཡུལ་ག་རེ་ཡོད་མེད་ཧ་གོ་གི་མ་རེད་དེ། དོན་དག་ཆུང་ཆུང་གཅིག་ལ་བརྟེན་ནས། སྤྱིར་སྒྲིག་འཛུགས་དང་ལྷག་པར་དུ་ཁྲིམས་ཀྱི་དབང་སྒྱུར་ལ་ཡ་དོགས་པ་འགྲོ་ཡག་གི་གནས་ཚུལ་བྱུང་པ་ཡིན་ན། དེ་ཉེན་ཁ་ཆེན་པོ་རེད་བསམ་པའི་ཚོར་སྣང་དེ། དེ་ད་ལྟ་ཉུང་དྲགས་མེད་འགྲོ་བསམ་བསམ་རབ་ཅིག་མཐོང་བསྡད་ཀྱི་འདུག། ད་དེ་ཞར་བྱུང་གི་སྐད་ཆ་རབ་ཅིག་རེད། ཡིན་ན་ཡང་། ད་ལྟ་ང་རང་ཚོའི་གཞུང་བསྟེན་དྲག་ལས་དེ་ཚོས་ལུང་བསྟན་གནང་པའི་སྐབས་ལ་ཡང་། རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་ལ་ཡང་འགྱུར་བ་མེད་ན་ཡང་། སྤྱི་མཐུན་གྱི་བསོད་ནམས་མེད་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཞལ་བཞེས་ཡོད་པ་ནང་བཞིན་སྐུ་ཚེ་མ་བརྟན་པ་ཡོང་སྲིད་ཀྱི་རེད་ཟེར་ཡང་ཡང་གསུངས་བསྡད་ཀྱི་འདུག། ད་སྤྱི་མཐུན་གྱི་བསོད་ནམས་ཟེར་ཡ་དེ། དམ་ཚིག་གོང་བུ་གཅིག་གྱུར་དང་དོན་དག་མེད་པའི་གོང་ས་མཆོག་ལ་ཅིག་གི་ཟུར་ཟ་དང་མཚན་སྨད་ལ་སོགས་པ་དེ་ཚོ་མི་ཡོང་ཡ་ཅིག་དགོས་ཡ། ད་གལ་སྲིད་བྱུང་པ་ཡིན་ན་ཡང་ཞེ་པོ་ཅིག་ཏུ་ག་རེ་ཟེར་དགོས་རེད། ནུས་ཤུགས་ལྡན་པ་རུ་མིན་པ་བྱས་ནས་སྤྱི་ཡོངས་སྤྱི་ཚོགས་ཀྱི་ནང་ལ་དེ་ཚོ་ཁོ་རང་བཞིན་གྱིས་སྣང་མེད་ལ་འགྲོ་ཡ་དང་ཡལ་འགྲོ་ཡ་ཅིག་གི་གནས་སྟངས་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བ། ད་མ་འོངས་པ་ལ་ཡ་ལོ་20་རྩ་གྲངས་ཀྱི་རྗེས་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་རེད། བོད་ནང་གི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ་སྲིད་ཞྭ་གསོལ་བཞུགས་མེད་པའི་སྐབས་ལ་བོད་པའི་གནས་སྟངས་དེ་ག་འདྲ་ཡོང་གི་རེད། དེ་ཡིས་མཐའ་གཅིག་ཏུ་ཚོད་དཔག་བྱེད་ཐུབ་ཡ་དེ་ཁག་པོ་རེད། ཚོད་དཔག་བྱེད་ཐུབ་ཡ་ཁག་པོ་རེད་དེ། ཚོད་དཔག་བྱེད་ཡ་གི་འབད་རྩོལ་དེ་ཕལ་ཆེར་ད་ལྟ་ནས་བྱེད་དགོས་ཡ་རེད་བསམ་གྱི་འདུག་འདི་ཚོད་དཔག་བྱེད་སྟངས་དེ་ཡང་བོད་པའི་གནས་སྟངས་དེ་ཟུར་བཅད་ལོགས་ཀ་ཅིག་མ་ཡིན་པ། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་གནས་བབ་དང་རྒྱལ་སྤྱིའི་གནས་བབ་དང་ཇི་ཨོ་པོ་ལི་ཊིག་སི་ཡ་དེ་གི་གནས་བབ་དང་བསྟུན་ནས་ང་རང་ཚོ་འགྱུར་འགྲོས་ག་འདྲ་ཞིག་འགྲོ་གི་རེད། ད་དེ་ནང་ལ་གནས་ཚང་གལ་ཆེ་ཤོས་རེད། ང་རང་ཚོའི་མཐུན་ཕྱོགས་ཀྱི་གྲོགས་པོ་བྱེད་དེ་དེ་བས་ཀྱང་གལ་ཆེ་ཤོས་རེད། དེ་དང་ཆབས་ཅིག་ཏུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མཚོན་པའི་ང་ཚོས་གདོང་ལེན་བྱེད་དགོས་ཡ་གི་ཁ་གཏད་དེ་ཚོ་ཡང་གལ་ཆེན་པོ་རེད། དེ་ཚོ་ཚང་མའི་གནས་བབ་ལ་ཡ་གདོང་ར་བ་བརྒྱབ་བྱས་ཨ་ནི་ང་ཚོ་འགྲོ་སྟངས་ག་རེ་བྱེད་དགོས་རེད། ད་དཔེར་ན། དོན་ཚན་གཅིག་ལ་ཡ་དམིགས་ཅིག་བཀར་ནས་དཔེ་འདྲ་བོ་བཞག་པ་ཡིན་ན། གཞིས་ཆགས་ནང་ལ་སྤུ་གུ་མེད་པ་ཆགས་དུས་ག་ལ་སློབ་གྲྭ་ལམ་སང་སྒོ་བརྒྱབ་བཞག་གི་རེད་པས། ཨ་ནི་ཡང་དེ་དུས་སྐབས་ལ་ཡ་ཤེས་ཡོན་གྱི་སྡེ་ཚན་བྱས་ཏེ་གནས་ཐུབ་ཡག་གི་ཐབས་ཤེས་ར་བ་ཡོད་རེད་མ་རེད་ཟེར་དེ་འདྲ་ཡོད་ས་རེད་པ། ད་དོན་ཚན་རེ་རེ་རེའི་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན་ཨ་ནི་འབྱུང་འགྱུར་གྱི་གནས་སྟངས་དེ་ཕལ་ཆེར་དགོན་པ་ཡིན་ན་དགོན་པའི་མ་འོངས་པའི་གནས་སྟངས་གྲྭ་རྒྱུན་ག་ནས་ཡོང་གི་རེད་ལ་སོགས་པ་དང་། ཞིང་པ་ཡིན་ན་ཞིང་ལས་ཀྱི་ད་བྱེད་མཁན་ག་ཚོད་ཡོང་གི་རེད་ལ་སོགས་པ་དེ་ཚོ་རེ་རེ་བཞིན་ནས་ཞིབ་འཇུག་གནང་ནས་འབྱུང་འགྱུར་གྱི་གནས་སྟངས་དེ་བཟོ་ཐབས་མེད་པ་དེ་བཟོ་ཐབས་མེད་པ་རེད། བཟོ་ཐབས་ཡོད་པ་དེ་ཚོ་ག་རེ་འདུག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ལས་རིམ་མཇུག་བསྡོམས་མ་ཞུས་སྔོན་ལ་ཨ་ནི་ངས་ང་ཚོའི་ལས་ཁུངས་ཀྱི་ཚབ་ཞུས་ནས་ཨ་ནི་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་འདེབས་ཞུ་བ་བཞིན་ཞལ་བཞེས་གསུང་དབང་ཐོབ་སྟེ། ཨ་ནི་ད་ལྟ་ས་གནས་འགོ་འཛིན་རྣམས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཞེད་དགོངས་སྒྲུབ་པ་ལ་དམིགས་བསལ་ཞབས་འདེགས་གང་དང་གང་ཞུ་དགོས་སྐོར་ལ་བཀའ་སློབ་ཐུགས་བརྩེ་བ་ཆེན་པོས་དུས་སུ་གནང་བ་དང་། ཡང་བཀའ་འདྲི་ཞུ་ཡ་ཁག་ལ་བཀའ་ལན་གནང་བ་བཅས་ལ་ཚང་མ་གི་ཚབ་ཞུས་ནས་སྙིང་ཐག་པ་ནས་རིན་པོ་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་དཔལ་ལྡན་ནང་སྲིད་དྲུང་ཆེས་གཙོས་པའི་ས་གནས་འགོ་འཛིན་ལྷན་རྒྱས། ཨ་ནི་ནང་སྲིད་ལས་ཁུངས་ཀྱི་ལས་བྱེད་སྲི་ཞུ་བ་ཆ་ཚང་འདི་ལ་མགྲོན་འབོད་ཞུ་བ་ནང་བཞིན་འདིར་ཕེབས་པ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་མ་འདི་ལ་ཨ་ནི་ང་ཚོ་ད་ལྟ་འདི་ལས་རིམ་འདི་པར་ལེན་ཡ་དང་ཨ་ནི་དྲ་ལམ་ནས་ཐད་གཏོང་ཞུ་ཡ་དེ་ཚོ་ང་ཚོ་སྒྲ་བརྙན་སྡེ་ཚན་ནས་བྱེད་ཀྱི་ཡོད་རེད། ཨ་ནི་སྒྲ་བརྙན་སྡེ་ཚན་གྱི་ལས་བྱེད་རྣམ་པ་དང་ཨ་ནི་འདི་ལས་རིམ་འདི་འགོ་གཞུག་བར་གསུམ་ལ་ཨ་ནི་གྲ་སྒྲིག་བྱེད་རོགས་ང་ཚོ་ལས་ཁུངས་ཀྱི་ལས་བྱེད་འབྲེལ་ཡོད་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།